འོ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་འཚམས་འདྲི་ཞུ་ཡས་ཡིན། ད་ང་ཚོ་ད་རིང་གི་སློབ་ཚན་མཐའ་མ་འཛིན་གྲྭ་བརྒྱད་པ་དེ་འདུག་སེ་འགྲོ་གི་ཡོད་སོང་ཙང་། ཨ་ནི་ག་འཛིན་གྲྭ་བརྒྱད་པའི་གི་ཨ་ནི་སློབ་གཉེར་བ་ཚོ་ལ་དམིགས་བསལ་གྱི་དེ་འདྲ་དྲ་རྒྱའི་གི་སློབ་ཚན་འདིའི་ནང་ལོགས་ལ་འདུག་སེ་བསུ་བ་ཞུ་བ་དང་སྦྲགས་འཚམས་འདྲི་ཞུ་ཡས་ཡིན། དེ་ནས་ངས་དེ་རིང་གི་བརྗོད་གཞི་འདི་ནས་མར་འབྲི་འགྲོ་གི་ཡིན། འོ། དེ་རིང་གི་བརྗོད་གཞི་འདི་ད་ང་ཚོ་དུས་གསུམ་ག་སླེབས་བསྡད་ཡོད་རེད། དུས་གསུམ་བྱས་རོ། འདི་ང་ཚོ་གི་བརྗོད་གཞི་འདི་བྱས། དུས་གསུམ་འདི་བརྗོད་གཞི་འདི་བྱས། ད་དེ་རིང་ང་ཚོ་སློབ་ཚན་མར་འགྲོ་བའི་གི་རིམ་པ་དེ་ཡིན་ད། ད་དང་པོ་འདི་བསྐྱར་བཤད་འདི་བྱས། བསྐྱར་བཤད་བྱས། དེ་ནས་རིམ་པ་གཉིས་པ་འདི། དུས་གསུམ་དངོས་འདི་རེད། ད་དུས་གསུམ་དངོས་ཀྱི་ནང་ལོགས་ནས་ང་ཚོ་ད་དེ་རིང་ང་ཚོ་སྐད་ཆ་བཤད་འདི་ག་རེ་བཤད་ཀྱིན་པ་ཟེར་དུས། སྔོན་འཇུག་ལྔ་གི་ནང་ལོགས་ནས་སྔོན་འཇུག་བ་ཡིན་ད། སྔོན་འཇུག་བ། འོ་ད་དེ་རིང་འདི་སྐད་ཆ་འདི་སྐོར་རྐྱང་རྐྱང་ཡིན་རོ། ཨ་ནི་འདི་ནས་ང་ཚོ་དུས་ཚོད་ཁོམ་པ་འདྲ་བོ་བྱུང་སོང་ན། དོན་ཚན་ག་པ་འདི་ཨ་ནི་ང་ཚོ་འདི། དུས་གསུམ་བེད་སྤྱོད་གཏོང་སྟངས་འདྲ་བོ་ཞིག་འོ། བེད་སྤྱོད་གཏོང་སྟངས། འོ་ད་དེ་རིང་ང་ཚོས་ཀྱི་དེ་འདྲ་སྐད་ཆ་བཤད་ཀྱི་བརྗོད་གཞི་འདུག་ཟིན་ད། འདི་ང་ཚོ་ཐུགས་ལ་ངེས་སོང་ན་ང་ཚོ་རིམ་པ་བྱས་ནས་འགྲོ་ཡིན་ད། བྱས་ཙང་། བསྐྱར་བཤད་ཀྱི་ཚུལ་དུ་ཞུ་ཡས་དེ་ལ་ང་ཚོ་ཁ་སང་ག་རེ་ཕྱིན་ཚར་བ་རེད་ཟེར་དུས་ཙ་ནས། དུས་གསུམ་གྱི་ནང་ལོགས་ནས་དབྱངས་ཐོབ་ཚུལ་དེ་ཕྱིན་ཚར་རེད། བྱས་ཙང་དབྱངས་ཐོབ་ཚུལ་དེ་ང་ཚོ་སྟབས་བདེ་བོ་ཡིན་པ། བསྐྱར་དུ་ངས་དེ་འདྲ་རྣམ་པ་ཚོ་ལ་འདུག་སེ་ཞུ་ཡས་ག་སེ་བསྐྱར་བཤད་ཅིག་ང་ཚོ་ཐུང་ཐུང་ཞིག་མགྱོགས་པོ་མགྱོགས་པོ་བྱས་པ་ཡིན་ན་དུས། མ་འོངས། དུས། ད་ལྟ། འདས་པ། སྐུལ་ཚིག་ངས་འདི་གི་འོ་འདི་འདྲ་ཅིག་གི་ནམ་ནས་ང་ཚོ་མགྱོགས་པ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 ོ་མགྱོགས་མ་འགྲེལ་བཤད་ཞུ་བ་འདྲ་ཞིག་ན། དབྱངས་དེ་ཞུ་གི་ད་དབྱངས། ཁ་སང་ང་ཚོ་དབྱངས་ཐོབ་སྟངས་དེ་སྐོར་ལ་ཕྱིན་ཚར་ར། དབྱངས་ཐོབ་ཚུལ་སྐོར་ལ། བྱས་ཙང་། དབྱངས་ཀྱི་ནང་ལ་རིམ་པ་གསུམ་ཡོད་པ། རྣམ་པ་ཚོ་དྲན་གྱི་འདུག་རིམ་པ་གསུམ་ཡོད་རེད་ད། ང་ཚོ་དང་པོ་དེ་ག་རེ་ཡིན་པ་ཟེར་དུས། དུས་མ་འོངས་པ་ལ་དབྱངས་ཡོད་ན། དུས་མ་འོངས་པ་ལ་དབྱངས་ཡོད་ན་དུས་ཐམས་ཅད་ལ་དབྱངས་ཡོད། མ་འོངས་དབྱངས་ཡོད། ཀུན་ལ་ཡོད། དུས་མ་འོངས་པ་ལ་དབྱངས་འདུག་ན་ལ་རེད། དུས་ཐམས་ཅད་ལ་དབྱངས་ཡོད། གང་ལྟར་ང་ཚོ་ཕྱིན་ཚར་ག་ཟེར་རོ། དེ་གི་དཔེར་བརྗོད་ཅིག་ཁྱེར་ཤོག་དང་ཟེར་ལབ་དགོས་འདུག་ན། དཔེ་བྱས་ན་ང་ཚོ་གོ་རིམ་བསྒྲིགས་པ། གོ་རིམ་བསྒྲིགས་པ་འདྲ་བོ་བྱས་ན། ང་ཚོའི་གི་བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲིག་མ་འོངས་པ་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ད་ལྟ་བ་བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་ས་སྒྲིག་དུས་འདས་པ་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་ས་སྒྲིག་སྐུལ་ཚིག་རོ། དེ། དུས་མ་འོངས་པ་ལ་དབྱངས་གི་གུ་ཡོད་སོང་ཐམས་ཅད་ལ་དབྱངས་འདུག་བ། མ་འོངས་དབྱངས་ཡོད་ཀུན་ལ་ཡོད། དེ་ང་ཚོ་ཕྱིན་ཚར་རེད། ད་རིམ་པ་གཉིས་པའི་ནང་ལོགས་ང་ཚོ་ཁ་སང་ག་རེ་ཕྱིན་པ་ཟེར་ན། དུས་མ་འོངས་པ་ལ་དབྱངས་མི་འདུག་ན། དུས་འདས་པ་ལ་དབྱངས་མེད་ཟེར་ལབ་རེད། མ་འོངས་དབྱངས་མེད་འདས་མེད་ཀྱང་ད་ལྟ་སྐུལ་ཚིག་དབྱངས་ཡོད་སྲིད། དུས་ད་ལྟ་བ་དང་འདི་གཉིས་གཉིས་ལ་དབྱངས་ཡོད་མཁན་ཅིག་ཡོད་རེད་ད་ཟེར་ང་ཚོ་ཕྱིན་ཚར་རོ། འོ་འདི་གི་ང་ཚོ་དཔེར་བརྗོད་ཅིག་ཁྱེར་ཤོག་དང་ཟེར་མཁན་ད་བྱས་ན། དཔེ་བྱས་ན། ལག་པ་འདྲ་བྱས་ན་ལག་པ་དེ་འདུག་སེ་ང་ཚོ་ལག་པ་བརྡབ་པ། མ་འོངས་པ་ལ་བ་འོག་ར་ད་བཏགས་རྡབ། ད་ལྟ་བ་ལ་ར་ད་བཏགས་རྡ་འགྲེང་བུ་རྡེབ། དུས་འདས་པ་ལ་བ་འོག་ར་ད་བཏགས་རྡབ་བ་ས་བརྡབས། སྐུལ་ཚིག་ར་ད་བཏགས་རྡ་ན་རོ་རྡོ་བ་ས་རྡོབས། འདི་ཕྱིན་པ་རེད་དེ། དུས་མ་འོངས་པ་ལ་དབྱངས་མེད་པ་སོང་ཙང་། དུས་མ་འོངས་པ་ལ་དབྱངས་མེད་པ་སོང་ཙང་འདས་པ་ལ་དབྱངས་མི་འདུག་བ། ཡིན་ན་ད་ལྟ་བ་དང་སྐུལ་ཚིག་ལ་དབྱངས་འདུག་བ། འདི་ང་ཚོའི་རིམ་པ་གཉིས་པ་དེ་རེད། རིམ་པ་གཉིས་པ་དེ། འདི་རིམ་པ་དང་པོ་དེ་བྱས་རོ། ད་རིམ་པ་གསུམ་པ་དེ་ག་རེ་ཡིན་པ་ཟེར་ཞེ་ན། སྐབས་འགར་འདས་དང་མ་འོངས་ལྟར་ཟེར། སྐབས་འགའ་ཤས་ཀྱི་དུས་འདས་པ་དང་དུས་མ་འོངས་པ་དང་དུས་ད་ལྟ་བ་གསུམ་ཆ་ལ་དབྱངས་མེད་པ་ནང་དང་སྐུལ་ཚིག་ལ་དབྱངས་ཡོད་མཁན་ཅིག་ཡོད་རེད་ད་ཟེར་ལབ་རེད། ད་འོ་ན་འདི་གི་དཔེར་བརྗོད་ཅིག་ཁྱེར་ཤོག་དང་ཟེར་ན། དཔེ་བྱས་ན་ང་ཚོ་མིག་ལྟ་བ། མིག་ལྟ་བ་དེ་ད། འོ་བ་འོག་ལ་ཏ་བཏགས་ལྟ། དུས་མ་འོངས་པ་ལ་དབྱངས་མེད། དུས་ད་ལྟ་བ་ལ་ལ་ཏ་བཏགས་ལྟ་དབྱངས་མེད། དུས་འདས་པ་ལ་བ་འོག་ལ་ཏ་བཏགས་ལྟ་ས་བལྟས་དབྱངས་མེད་རོ། དབྱངས་མེད། སྐུལ་ཚིག་ལ་ལ་ཏ་བཏགས་ལྟ་ན་རོ་ལྟོས་ས་ལྟོས། དབྱངས་འདུག་བ། དེ་ན་རོ་འདུག་བ། དབྱངས་ན་རོ་འདུག་བ། བྱས་ཙང་། འོ་འདི་ངས་དེ་འདྲ་མགྱོགས་པོ་མགྱོགས་པོ་བསྐྱར་ལྡབ་བྱས་ནས་ཕྱིན་པ་འདྲ་བྱས་ནས། ཁ་སང་ང་ཚོའི་དོན་དག་རྡོག་རྡོག་ངས་འདི་ཞུས་ཡིན་ད། རོ། དབྱངས་ཀྱི་འགྲོ་སྟངས་འདི་རེད་རོ། འདི་ནང་ལ་མགོ་ཅན་དང་སྔོན་འཇུག་དང་རྗེས་འཇུག་ག་རེ་ཡོད་མེད་དེ་དགོངས་པ་མ་བཞེས། དབྱངས་གཅིག་པོ་ཅིག་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་ཚོ་གཅིག་པོ་ཅིག་ལ་བསམ་བློ་བཏང་བ་འདྲ་བྱས་ན། དུས་གསུམ་གྱི་ནང་རིམ་པ་དེ་འདྲ་ཞིག་ཡོད་རེད། ཨོ། ཚང་མ་ལ་ཡོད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 ། མ་འོངས་པ་ལ་དབྱངས་ཡོད། དུས་ཐམས་ཅད་ལ་དབྱངས་ཡོད། མ་འོངས་པ་ལ་དབྱངས་མེད། དུས་འདས་པ་ལ་དབྱངས་མེད། ད་ལྟ་སྐུལ་ཚིག་ལ་དབྱངས་ཡོད། སྐུལ་ཚིག་དང་མ་འོངས་ད་ལྟ་འདས་པ་གསུམ་ཆ་ལ་དབྱངས་མེད། སྐུལ་ཚིག་ལ་དབྱངས་ཡོད། དེ་འདྲའི་ང་ཚོ་རིམ་པ་ཞིག་འདུག་ཟེར། ཨོ་ད་འདི་ངས་བསྐྱར་བཤད་ཀྱི་ཚུལ་དུ་འདི་ཡིན་ད། ཁ་སང་ང་ཚོ་སློབ་ཚན་འདི་ཕྱིན་པ་འདི་གི་སྙིང་བསྡུས་འདི་ཕྱིན་ཡིན་ད། ད་འདི་ང་ཚོ་དབྱངས་ཀྱི་གཅིག་པོ་གཅིག་གི་ཆ་ནས་འདི་ཞུས་ཡོད་རེད་ད། འོ་འདི་ང་ཚོ་ཕྱིན་ཚར་བ་དེ་བསྐྱར་བཤད་དེ་ང་ཚོ་འདུག་འགྲིག་པ་བྱས་རོ། ཁ་སང་ང་ཚོ་དུས་གསུམ་གྱི་ནང་ལོགས་ནས་དབྱངས་ཐོབ་ཚུལ་དེ་ཡིན་པ། དབྱངས་ཐོབ་ཚུལ་དེ་བྱས། ད་དེ་རིང་ང་ཚོ་དུས་དངོས་གནས་དེ་གི་ནང་ལོགས། དེ་དབྱངས་བསྐྱར་ཞིབ་ཀྱི་ནང་ལོགས་ལ་དབྱངས་གཅིག་པོ་རེད། དུས་གསུམ་གྱི་ནང་ལོགས་ལ་ད་ང་ཚོ་ད་ལྟ་ང་ཚོ་གཤམ་ལ་འགྲེལ་བཤད་སླེབས་འགྲོ་གི་རེད། སྔོན་འཇུག་རྗེས་འཇུག་ཡང་འཇུག་གསུམ་དེ་འགྲོ་གི་རེད། ཡ་འདི་ང་ཚོའི་བསྐྱར་བཤད་དེ་འགྲིག་པ་བྱས། ད་དེ་ནས་དུས་གསུམ་དེ་ཡིན་ད། ང་ཚོ་དུས་གསུམ་དངོས་དེ། དུས་གསུམ་གྱི་ནང་ལོགས་ནས་ང་ཚོ་དེ་རིང་སྔོན་འཇུག་བ་གཅིག་པོ་བྱས་ཡིན་ད། ད་ད་ལྟའི་དུས་གསུམ་འདིའི་སྐད་བཤད་དགོས་རེད་ད། ཨོ་དུས་གསུམ་དེ་ན་ངས་སྐད་ཆ་བཤད་ཡོང་དུས་སུ་དུས་གསུམ་འདིའི་ནང་ལོགས་ག་རེ་བཤད་ཀྱི་རེད་ཟེར་ན། སྐད་ཆ་བཤད་དེ། སྔོན་འཇུག་ག་རེ་ཐོབ་ཀྱི་འདུག་དེ་ནས། རྗེས་འཇུག་ག་རེ་ཐོབ་ཀྱི་འདུག་དེ་ནས། ཡང་འཇུག་ཨོ་སྐད་ཆ་འདི་ཚོ་བཤད་ཡོང་གི་རེད་ད། གལ་ཏེ་སྐད་ཆ་འདི་བཤད་ཡོང་དུས་ཟེར་ནས་ང་ཚོ་སྐད་ཆ་བཤད་དེ་སྔོན་འཇུག་རྗེས་འཇུག་ཡང་འཇུག་དེ་ཚོ་གསུམ་ག་པར་ཐུག་གི་འདུག་འདི་འགྲེལ་བཤད་བརྒྱབ་ཡོང་གི་རེད་ད། འགྲེལ་བཤད་བརྒྱབ་པ་དེ་ཚོ་སྐད་ཆ་འདི་ཚོ་བཤད་ཡོང་གི་རེད་ད་གཙོ་བོ་དེ། ད་དེ་ནས་རྣམ་པ་ཚོ་གི་འདི་ངའི་རེད་ད། ད་ནང་ང་ཚོའི་ནག་པང་གི་ལ་སློབ་ཚན་འགྲོ་བཞིན་པ་འདི་ཀློག་དེབ་ནང་ལ་ཡོད་པ་ཅིག་རེད་ད། ཀློག་དེབ་ནང་ལ་ཡོད་པའི་གི་རྩ་བ་ཅིག་ང་ཁྱེད་ནས་འགྲེལ་བཤད་རྒྱག་ཡིན་པ་སོང་ཙང་ཚང་མས་གི་ཐུགས་སྣང་གནང་རོགས་གྱིས་གཅིག་བྱས། རིམ་པ་གཉིས་པ་འདི། ང་ཚོ་བོད་ཡིག་གི་ནང་ལོགས་ལ་དཀའ་ལས་ཁག་པོ་འདུག་བོད་ཡིག་དེ་དཀའ་ལས་ཁག་པོ་འདུག་ཟེར་ས་གི་སྐད་ཆ་བཤད་ས་དེ་འདི་རེད། དུས་གསུམ་འདི་རེད། དེ་ན་ང་ཚོའི་བོད་པའི་གི་ཕྲུ་གུ་འགའ་ཤས་ཀྱིས་ཡང་མིན་ན་བོད་ཡིག་ལ་ཞེ་དྲག་གོམས་འདྲིས་མེད་མཁན་ཚོ་གིས་འདི་འདྲ་གསུང་གི་འདུག་བ། བོད་ཡིག་དེ་དཔེ་མི་སྲིད་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ག་རེ་བྱས་ནས་ག་འདྲ་སེ་དཀའ་ལས་ཁག་པོ་འདུག་ཟེར་ན་ཁ་ནས་ལབ་དུས་གཅིག་ལབ་གི་འདུག་ལག་པས་བྲིས་དུས་གཅིག་ལོགས་ཀ་ཅིག་བྲིས་ཀྱི་འདུག་འོ་དེ། ཁ་ནས་སྐད་ཆ་བཤད་པ་ནང་བཞིན་གྱི་ལག་པས་བྲིས་ས་མེད་མཁན་དེ་ག་པར་ཡོད་མ་རེད་ཟེར་དུས་ཙ་ནས་ང་ཚོ་དེ་ན་དཀའ་ངལ་འཕྲད་ས་དེ་བྱ་ཚིག་གི་ཁ་ཐུག་རེད། དུས་གསུམ་ཁ་ཐུག་རེད། བཀྲ་ཤིས་ལ་དུས་གསུམ་མེད་པ་སོང་ཙང་བཀྲ་ཤིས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 ་མ་འོངས་ད་ལྟ་འདས་པ་ཀུན་ཚང་མ་ལ་ཁོ་བཀྲ་ཤིས་རང་རེད། འགྱུར་བ་གང་ཡང་ཡོད་མ་རེད་བ། བྱས་ན་བྱ་ཚིག་དེ་ཁ་ཐུག་ལ་མ་འོངས་པ་ལ་དེ་འདྲ་ཞིག་བྲིས་དགོས་རེད། ད་ལྟ་བ་དེ་འདྲ་ཞིག་བྲིས་དགོས་རེད། འདས་པ་ལ་དེ་འདྲ་ཞིག་བྲིས་དགོས་རེད། སྐུལ་ཚིག་ལ་དེ་འདྲ་བྲིས་དགོས་ཞེས་དུས་བཞིའི་དབྱེ་བ་དེ་སླེབས་དགོས་པ་སོང་ཙང་ད་ང་ཚོ་དཀའ་ངལ་འཕྲད་དགོས་རེད། ཨ་ནི་དཀའ་ངལ་འཕྲད་ཡོད་པ་དེ་ཡང་ང་ཚོ་བོད་པའི་གི་སྐད་ཀྱི་རང་བཞིན་ལ་དེ་འདྲ་ཞིག་དཀའ་ངལ་ཡོད་པ་སོང་ཙང་འདི་དེ་ན་ང་ཚོ་དཀའ་ངལ་འཕྲད་དགོས་རེད་ཟེར་ན་དེ་འདྲ་མ་རེད། བོད་པའི་རང་བཞིན་གྱི་སྐད་ལ་དེ་དཀའ་ངལ་དེ་ཡོད་མ་རེད། ང་རང་ཚོ་བོད་སྐད་རྒྱག་མཁན་ཚོ་གི་རེད་བ། སྐད་ཆ་ཤོད་མཁན་ཚོ་གི་རྒྱུན་གཏན་ནས་སྐད་ཆ་བཤད་དུས་ཙ་ནས་ཨ་ནི་ང་ཚོ་སྐད་ཆ་དེ་དུས་དང་མཐུན་པ་ཅིག་སྐད་ཆ་བཤད་ཀྱི་མེད་པ་སོང་ཙང་། ཨ་ནི་ད་ལྟ་ང་ཚོ་བྲིས་ཁ་འགྲོ་དུས་དཀའ་ངལ་འཕྲད་དགོས་རེད། བྱས་ཙང་ང་ཚོ་ཁ་ནས་སྐད་ཆ་ལབ་དུས་ཙ་དཔེ་བཞག་ན་དེབ་ཀློག་ཀློག་པ་འདྲ་བོ་བྱས་ན། ང་ད་ལྟ་དེབ་ག་རེ་ཀློག་རྒྱུ་ཡིན། ང་ད་ལྟ་དེབ་ཀློག་གི་ཡོད། ངས་དེབ་ཀློག་པ་ཡིན། ད་ཁྱེད་རང་དེབ་ཀློག་ཚང་མ་ལ་དུས་གསུམ་ཆ་ལ་ཀློག་ཀློག་ཀློག་བེད་སྤྱོད་བཏང་གི་འདུག་བ། འོ་ད་ནོར་ས་དེ་ནོར་བསྡད་ཡོད་རེད། དེ་དུས་ཙ་ན་ང་ཚོ་ཁ་ནས་གསུང་དུས་ཁ་ན་ང་ད་ལྟ་དེབ་བཀླག་རྒྱུ་ཡིན། ངས་དེབ་ཀློག་པ་ཡིན། ད་ག་ཟེར་ན་ཨ་ནི་ག་ཟེར་ན་ང་ད་ལྟ་དེབ་བཀླག་རྒྱུ་ཡིན། ང་ད་ལྟ་དེབ་ཀློག་གི་ཡོད། ངས་དེབ་བཀླགས་པ་ཡིན། ད་ཁྱེད་རང་ཡང་དེབ་ཀློག་ཤིག་ཟེར་ང་ཚོས་གལ་ཏེ་བཀླག་ཀློག་བཀླག་དེ་བེད་སྤྱོད་ཏག་ཏག་བཏང་གི་འདུག་ན་ཁ་ནས་གསུངས་པ་ནང་བཞིན་མར་བྲིས་ཡས་ཡོད་བསྡད་རེད་བ། བྱས་འདི་ང་ཚོས་ག་རེ་ཁ་ནས་གསུང་ཡས་དེ་དང་ལག་པས་ཀྱི་བྲིས་ཡས་དེ་གཉིས་བར་ལ་བར་ཐག་རིང་དུ་རིང་དུ་འགྲོ་ཡས་དེ་ག་རེ་དཀའ་ངལ་འཕྲད་ས་དེ་བྱ་ཚིག་ཁ་ཐུག་ཡིན་པ་སོང་ཙང་ད་ང་ཚོ་འདི་ལ་ཐུགས་སྣང་བྱས་ནས་དཀའ་ལས་རྒྱག་ས་འདི་རེད། བྱས་ཙང་རྣམ་པ་ཚོ་ང་ཚོ་རྒན་ཤོས་ཚང་མ་ལ་དཀའ་ངལ་འཕྲད་ས་དེ་བྱ་ཚིག་དེ་རེད། བྱ་ཚིག་དེ་ཡིན་པ་སོང་ཙང་དེ་དུས་ཐུགས་སྣང་བྱས་པ་འདྲ་བྱས་ན་བྱ་ཚིག་དེ་ཤེས་ཡས་མེད་མཁན་དེ་འདྲ་རེད་ཟེར་ན་དེ་རྩ་བ་ཉིད་ནས་མ་རེད། དེ་ལ་འབད་བརྩོན་ཅུང་ཟད་བྱས་ན་ང་ཚོས་ག་རེ་གོམས་འདྲིས་ཐེབས་སོང་ན་ཁོ་ག་རེ་ཡོད་ཡོད་པ་ཡོད་རེད། བྱས་ཙང་ཤེས་ཡས་ཡོད་པ་ཞིག་རེད། ད་དེ་སོང་ཙང་དཀའ་ངལ་འཕྲད་ས་འདི་ཡིན་པ་སོང་ཙང་འདི་གི་ཐོག་ལ་དགོངས་པ་བཞེས་རོགས་གྱིས། ཨ་ནི་ད་ལྟ་ངས་སྐད་ཆ་བཤད་ཡོང་དུས་བཤད་དེ་དུས་གསུམ་དེ་ཁ་ཐུག་ལ་སྔོན་འཇུག་རྗེས་འཇུག་ཡང་འཇུག་འོ་དུས་གསུམ་གྱི་ཐོག་ལ་སྐད་ཆ་བཤད་ཡོང་གི་རེད། ད་ང་འདི་བསུབ་བཞག་ན་མིན་ན་ང་འདི་ནས་ཤོང་ས་མ་རེད་རོ། འདུག་བྱས་ནས་དུས་གསུམ་དེ་ཡང་ཡར་དུ་བསྒྲུངས་ད་ཡ། ད་ངས་སྔོན་འཇུག་བ་དེ་འདུག་བྱས་ནས་རེའུ་མིག་གཅིག་གི་ནང་ལ་འགྲེལ་བཤད་ཞུ་གི་ཡིན་ད། འོ་འདི་ནང་ལ་ང་འགྲེལ་བཤད་འདི་ཞུ་གི་ད་འདུག་བྱས་ནས་ང་ཚོ་འདུག་བྱས་རོ། ད་འདི་ནས་དེ་དོན་གྱི་འདུག་འཐེན་པ་འདྲ་བྱས་ན་རོ། ད་དུས་གསུམ་འདིའི་དཀའ་ལས་ཁག་ཤོས་འདི་རེད། རྟགས་འཇུག་གི་ནང་ལོགས་ནས་ཨ་ནི་ཡོད་ན་མེད་ན་འདི་རེད། ཨ་ནི་རྒྱུན་ལྡན་གྱི་བེད་སྤྱོད་ཀྱི་ནང་ལོགས་ན་གང་ལྟར་རྣམ་པ་ཚོ་བོད་ཡིག་ནང་ལོགས་ལ་ཅིག་བྲིས་མཁན་ཡིན་སོང་ན་ཨ་ནི་བྱ་ཚིག་དེ་ཏག་ཏག་མི་འདུག་ན་རང་བཞིན་གྱིས་ཁོ་ག་རེ་ནོར་བ་ཆགས་འགྲོ་གི་རེད། ད་འདི་ལ་ངས་ཟེར་ན་ང་ཁ་ནས་སྐད་ཆ་དེ་འདྲས་ཅིག་བཤད་ཀྱི་ཡོད། ད་ག་རང་འགྲིག་གི་ཡིན་ཟེར་ཟེར་གསུང་ཡས་དེ་འདྲ་གང་ཡང་ཡོད་མ་རེད། ཁོ་ཁོ་རང་ང་ཚོ་ག་རེ་བརྡ་སྤྲོད་ཀྱི་གཞུང་ནང་ལ་ག་རེ་ཡོད་པ་ནང་བཞིན་འགྲོ་དགོས་པ་སོང་ཙང་རྣམ་པ་ཚོ་གིས་དེ་ལ་ག་རེ་ཐུགས་སྣང་གནང་ཡས་གལ་ཆེན་པོ་རེད། ད་ང་ཚོ་སྐད་ཆ་བཤད་དེ་སྔོན་འཇུག་ལྔ་གི་ནང་ལོགས་ནས་སྔོན་འཇུག་བ། སྔོན་འཇུག་བ་དེ་ང་ཚོ་སྐད་བཤད་དགོས་ད། བྱས་ཙང་ཀློག་དེབ་ཀྱི་ནང་ལོགས་ད་ག་རང་གསུངས་ཡོད་རེད། ད་ངས་ཀློག་དེབ་ཀྱི་ནང་ལོགས་ཡོད་བསྡད་པའི་གི་རྩ་བ་དེ་དེ་འབྲི་གིན་ད། ཀློག་དེབ་ཀྱི་ནང་ལོགས་རྩ་བ། ཐོན་མི་སམ་བྷོ་ཊ་གིས་གསུངས་བཞག་པ་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་རོ། སྔོན་འཇུག་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ང་ཚོ་ལ་གོ་བདེ་བོ་བྱས་ནས་བཟོས་བཞག་རྩ་བ་དེ་ཡིན་ད། རྩ་བ་དེ། རྩ་བ་དེ་ཡིན་ད། ད་རྩ་བ་དེ་ནས་གསུངས་ཡ་དེ། དེ་ལ་བས་འཕུལ། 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 ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། དེ་ནས་མ་འོངས་འཕུལ་ཡོད། ཡང་འཇུག་མེད། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད། སྐུལ་ཚིག་འཕུལ་མེད། ཡང་འཇུག་ཡོད། འོ་ད་འདི་རྩ་བ་འདི་རེད། འདི་རེད། དེ་ལ་བས་འཕུལ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕུལ་མེད། མ་འོངས་འཕུལ་ཡོད་ཡང་འཇུག་མེད། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད། དེ་གི་གཤམ་གྱི་རྩ་བ་དང་པོ་ང་འགྲིག་མེད་ད། ང་ཚོ་རིམ་པ་བྱས་ནས་འགྲིག་གིན་ད། ད་འདི་ནང་ལོགས་ཀྱི་ཚིག་འདི་ནང་ལོགས་ནས་ཁྱེད་རང་ཚོ་གི་འདུག་སེ་མར་ཀློག་པ་འདྲ་བོ་བྱས་ན། དེ་ལ་བས་འཕུལ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕུལ་ཡང་འཇུག་མེད། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད་ཟེར། འདི་ནང་ལོགས་ཚིག་འདི་ནང་ལོགས་ཁྱེད་རང་ཚོས་ཐུགས་སྣང་བྱེད་དགོས་དེ་འཕུལ་ཟེར་དེ་རེད། འ་འོག་ཕ་ཞབས་ཀྱུ། འཕུ་ལ་འཕུལ། འོ་འཕུལ་ཟེར་དུས་ཟེར་ནས་གོ་བ་དེ་ག་རེ་སྔོན་འཇུག་ཞུ་བ་རེད་ད། སྔོན་འཇུག་སྔོན་འཇུག་ཞུ་བ་རེད། ད་ཡི་གེ་འཕུལ་བའི་གི་འཕུལ་དེ་ནོར་ཡ་ཡོད་མ་རེད་ད། ཡི་གེ་འཕུལ་བ་གི་འཕུལ་འདྲ་བོ་ཅིག་ཟེར་ན་འ་སྔོན་འཇུག་ཡོད་མ་རེད། དཔེ་བྱས་ན་མ་འོངས་པ་ལ་ད་འོག་བ་ཞབས་ཀྱུ་དབུ་ལ་དབུལ། ད་ལྟ་བ་ལ་འ་འོག་བ་ཞབས་ཀྱུ་བུ་ལ་འབུལ། དུས་འདས་པ་དེ་ལ་ག་རེ་ཕ་ཞབས་ཀྱུ་རེད། ཕ་ཞབས་ཀྱུ། ཕུ་ལ་ཕུལ་རེད། ད་ཡང་འཇུག་རྒྱག་མཁན་ན་ཕ་ཞབས་ཕུ་ལ་ད་འཕུལ། ཨ་ནི་སྐུལ་ཚིག་ལ་ད་ག་རེ་ཕ་ཞབས་ཀྱུ་ཕུ་ལ་ད་འཕུལ་ཟེར་ཟེར་ནས། ཡི་གེ་འཕུལ་བའི་གི་འཕུལ་དེ་ཡིན་ན་འདི་ལ་ག་རེ་སྔོན་འཇུག་ཡོད་མ་རེད་ད། ད་འདི་ག་འ་འོག་ཕ་ཞབས་ཕུ་ལ་འཕུལ་ཟེར་དུས་དོན་དག་ག་ལ་གོ་རེད། སྔོན་འཇུག་ཟེར་ལ་གོ་རེད། སྔོན་འཇུག་འཕུལ་ཡིག་ལྔ་ཟེར་ལ་གོ་འདུག་བ། སྔོན་འཇུག་ག་རེ་ལྔ་ཞུ་འདུག་བ། འོ་དེ་གི་འཕུལ་དེ་རེད་ད། ད་ང་ཚོ་རྩ་བ་དེ་གཞི་བཟུང་བྱས་ནས་རྩ་བ་དེ་ཡག་པོ་བྱས་ནས་བློ་ལ་ངེས། དེ་ནས་ང་ཚོ་འགྲོ་གི་ཡིན་ཟེར་ན། དེའི་གི་སྡེ་ཚན་འདི་གི་སྔོན་འཇུག་བ་འཇུག་སའི་གི་དུས་གསུམ་འདི་གི་སྡེ་ཚན་འདི་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་གསུངས་བཞག་པའི་རྩ་བ་དེ་ཨང་རྩིས་དེ་གཅིག་པ་གཅིག་རྐྱང་རེད། འདི་ནང་ལ་ཞེ་པོ་གི་སྐུ་ངལ་དེ་འདྲ་ཡོད་མ་རེད། བྱས་ཙང་ད་འདི་ནང་ལོགས་ང་ཚོས་ངས་འདིའི་ནང་ལོགས་ཟུར་ཅན་ཅིག་ཡང་བསྐྱར་དུ་ཅིག་བརྒྱབ་ན། སྔོན་འཇུག་བ་འཇུག་ས་དེ་གི་ཡི་གེ་དེ་ག་བ་འཇུག་འགྲོ་གི་རེད། སྔོན་འཇུག་རེད་ཟེར་ཏེ་མགོ་ཅན། མགོ་ཅན་ཡི་གེ་གསུམ་ཡོད་རེད། ར་མགོ་ལ་མགོ་ས་མགོ། འོ་ད་མགོ་ཅན་གསུམ་བྱས། ད་གཞན་དག་ང་ཚོ་དང་པོ་གཡུག་བྱས་ད་རོ། མགོ་ཅན་གསུམ་བྱས་ས་ར་བཏགས་ཟེར་དུས་མགོ་ཅན་གསུམ་དང་ལ་བཏགས། འདོགས་ཅན་གསུམ་ཡོད་ར། འདོགས་ཅན་གསུམ་ནང་ནས་ཡ་བཏགས་ར་བཏགས། ཡ་བཏགས་དང་ཨ་ནི་ག་ར་བཏགས་ལ་ངེས་པ་གང་ཡོད་མ་རེད། ལ་བཏགས་དེ་ལ་ངེས་འགྲོ་རེད། བྱས་ཙང་མགོ་ཅན་གསུམ། ར་མགོ་ལ་མགོ་ས་མགོ། ར་མགོ་ལ་མགོ་ཨ་ནི་ག་རེ་ས་མགོ་བྱས། དེ་རྗེས་ལ་ལ་བཏགས། འོ་འདི་ཚོ་ཚང་མ་ལ་སྔོན་འཇུག་ཐུག་གི་འདུག་ན་སྔོན་འཇུག་བ་ཁོ་ན་རེད། བ་ཁོ་ན། སྔོན་འཇུག་བ་ཁོ་ན་མ་གཏོགས་གཞན་དག་ཅི་ཡོད་མ་རེད། སྔོན་འཇུག་གཞན་དག་ཅི་ག་རེ་ཡོད་མ་རེད། བྱས་ཙང་འདི་སེམས་ལ་ཅིག་ངེས་ཀྱི་རེད། ད་བྱས་ཙང་ད་ལྟའི་འདི་ནང་ལོགས་ལ་དཔེར་བརྗོད་འདི་ནང་ལོགས་ལ་ཤུགས་ཆེ་དེ་ག་རེ་སླེབས་ཀྱི་རེད་ཟེར་ན། སྒང་ནས་མར་ར་མགོ་ལ་མགོ་ས་མགོ་ཡོད་མཁན་ཅིག་སླེབས་འགྲོ་གི་རེད། ཡང་ན་འོག་ནས་ག་རེ་ཡ་བཏགས་ར་བཏགས་ལ་བཏགས་ཡོད་མཁན་ཅིག་ག་རེ་མང་ཤོས་འདི་ནས་སླེབས་འགྲོ་གི་རེད། རེད་བ། བྱས་ཙང་འོ་འདི་གཞི་བཟུང་འགྲོ་གི་རེད་ད། ཡ་ད་ང་ཚོ་རྩ་བ་འདི་སྐྱོར་གིན་སྐྱོར་གི་འགྲོ་གིན་ད། འདི་ནང་ལ་ཚིག་འགྲོ་ང་ཚོ་འགྲོ་གིན་ད། ངས་འདི་ཅིག་བསུབ་གིན་ད། འདི་ཅིག་བསུབ་བྱས་ད་དང་པོ་རེད་བ། འདི་ཅིག་བསུབ་བྱས་ན་ང་ཚོ་འདི་ནས་མར་ཚིག་འགྲོ་གིན་ད། དང་པོ་འདི་དུས་མ་འོངས་པ་བྱས། མ་འོངས། ད་ལྟ། འདས། སྐུལ་ཡིན་ད། ཨོ་ཁེ། ད་ང་ཚོ་འདི་ནས་རྩ་བ་དེ་འགྲོ་གིན་ད། དང་པོ་ང་ཚོ་སྒང་ནས་མར་མགོ་དང་འོག་ནས་ཡ་བཏགས་ར་བཏགས་ཅི་ཡང་མེད་མཁན་གྱི་སྡེ་ཚན་ཅིག་འགྲོ་གིན་ད། སྡེ་ཚན་འགྲོ་གིན་ད། རྩ་བ་སྐྱོར་གིན་སྐྱོར་གིན་འགྲོ་གིན་ད། ང་ཚོ་འདི་ནང་ལ་འདི་འདྲ་འགྲོ་གིན་ད། དེ་ངས་དཔེར་ཚིག་འདི་དེ་འབྲི་གིན་ད། བསུབ་ཟེར་ཚིག་དེ་ཡིན་ད། ས་ཞབས་ཀྱུ་སུ་བ་བསུབ། ཡི་གེ་བསུབ་པ། རི་མོ་བསུབ་པ་དེ་ན་ང་ཚོ་དེ་བསུབ་ཀྱི་འདུག་བ། འོ་དེ་བསུབ་དེ་ཡིན་ད། བསུབ་པ་དེ་ཡིན་ད། མེད་པ་བཟོས་པ་དེ་ཕྱིས་པའི་དོན་དེ་བསུབས་ཟེར་དེ་གི་ཚིག་དེ་ཁྱེར་འགྲོ་དང་ཚིག་དེ། ད་ཚིག་དེ་ས་ཞབས་ཀྱུ་སུ་བ་བསུབས་འདུག་མཐོང་བ་དང་ང་ཚོ་རྩ་བ་སྐྱོར་རེ་རེད། རྩ་བ་སྐྱོར་དུས་ཟེར་ན་ག་རེ་གསུང་གི་འདུག་ཟེར་ཟེར་ནས། འདས་ལ་དུས་འདས་པ་ལ་ག་རེ་ཡོད་ཟེར་ན་སྔོན་འཇུག་བ་གི་ཕུལ། འདས་ལ་བས་ཕུལ། ཡང་འཇུག་ཡོད། དུས་འདས་པ་ལ་ཕུལ་ཡ་ཡོད། ཡང་འཇུག་ཡང་ཡོད་ཟེར། དུས་འདས་པ་དེ་ལ་ཕུལ་ཡ་ཡོད། ཡང་འཇུག་ཡོད། ཕུལ་ཟེར་དུས་སྔོན་འཇུག་ཡིན་པ། དེ་བྱེད་དུས་ཟེར་ནས་དུས་འདས་པ་དེ་ལ་ག་རེ་འདུག་ཟེར་ཟེར་ནས་བའོ་ས་ཞབས་ཀྱུ་བསུབ། བ་ས་བསུབས་ལབ་རེད། དེ་ནང་ལ་ག་རེ་གསུང་གི་འདུག་ཟེར་དུས་དུས་འདས་པ་ལ་ང་ཚོ་ལ་ག་རེ་ཡོད་གསུངས་རེད། སྔོན་འཇུག་ཡོད། ཡང་འཇུག་ཡོད་གསུངས་རེད་བ། བསུབས་ཟེར་དོ། ད་རྩ་བ་སྐྱོར་ཟེར་ནས་གཉིས་པ་རིམ་པ་གཉིས་པ་དེར་ད་ད་ལྟ་བ་ལ་གཉིས་ཀ་མེད་ཟེར་ལབ་རེད། དེ་གཉིས་ཀ་ཟེར་ལབ་རེད། གཉིས་ཀ་ཟེར་དུས་ཟེར་ནས་ག་རེ་ཞུ་དགོས་རེད་ཟེར་དུས་ཟེར་ནས་ཕུལ་དང་། ཕུལ་དང་འདི་སྐབས་དུ་ག་རེ་ཕུལ་གསུངས་སོང་ང་། ཨ་ནི་གཉིས་པ་དེ་ག་རེ་འདུག་ཡང་འཇུག་གསུངས་འདུག་བ། དེ་ཡང་འཇུག་བྱས་ད་འོ་དེ་ག་རེ་ཡང་འཇུག་དེ་རེད། ཡང་འཇུག་གཉིས་ཀ་ཟེར་དུས་ཟེར་ནས། ཕུལ་དང་ཡང་འཇུག་གཉིས་ཀ་མེད་ཟེར་ལབ་རེད། སྔོན་འཇུག་གི་མེད། ཡང་འཇུག་མེད་ཟེར་ད་ལྟ་བ་ལ། དེ་མི་འདུག་ན་ཡང་འཇུག་དང་སྔོན་འཇུག་གཉིས་ཆར་མི་འདུག་ན་དུས་ད་ལྟ་བ་དེ་ག་རེ་རེད། ས་ཞབས་ཀྱུ་སུ་བ་བསུབས་རེད་བ། རེད་དོ། ད་ལྟ་བ་ལ་གཉིས་ཀ་མེད་ཟེར་ལབ་རེད། ད་རིམ་པ་གསུམ་པ་དེ་ག་རེ་གསུང་གི་འདུག་ཟེར་དུས་ཟེར་ན་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས། མ་འོངས་ཕུལ་ཡོད། དུས་མ་འོངས་པ་ལ་ཕུལ་ཡོད་ཟེར་ལ། ཕུལ་ཟེར་དུས་སྔོན་འཇུག་ཡིན་པ། དུས་མ་འོངས་པ་དེ་ལ་ག་རེ་ཡོད་ཟེར་དུས་ཕུལ་ཡོད་ཟེར་ལ་རེད། ག་རེ་མེད་ཟེར་དུས་ཡང་འཇུག་མེད་ཟེར་ལ་རེད། དུས་མ་འོངས་པ་དེ་ལ་ཕུལ་ཡོད་ཡང་འཇུག་མེད་ཟེར་དུས་བྱས་ནས་ཕུལ་ཟེར་དུས་སྔོན་འཇུག་བ་རེད་བ། ང་ཚོ་དེ་ཡོད་སུ་བ་བྱས་རེད་བ། ད་དེ་ནི་ས་ཞབས་ཀྱུ་སུ་བ་བསུབས་རྩ་བའི་གི་བྱིངས་དེ་བྱས་རེད་བ། ཨ་མ་དེ་བྱས། ད་དེ་ལ་ང་ཚོ་ག་རེ་ཡང་འཇུག་མ་འོངས་ཕུལ་ཡོད་ཡང་འཇུག་མེད་ཟེར་ལ། ཡང་འཇུག་རྒྱག་ཡ་ཡོད་མ་རེད། བའོ་ས་ཞབས་ཀྱུ་སུ་བ་བསུབས་ཆགས་འགྲོ་འདུག་བ། ད་དེ་ནི་སྐུལ་ཚིག་དེ་ཡིན་ད། སྐུལ་ཚིག་ལ་ག་རེ་གསུངས་འདུག་ཟེར་ན། སྐུལ་ཚིག་ཕུལ་མེད་ཟེར་ལ་རེད། སྐུལ་ཚིག་ལ་ཕུལ་ཟེར་ན་སྔོན་འཇུག་ཡིན་པ། སྔོན་འཇུག་མེད་ཟེར་ལ་རེད། ག་རེ་ཡོད་སུ་རེད། ཡང་འཇུག་ཡོད་གསུང་གི་འདུག་བ། བྱས་ད་དེ་གསུང་དུས་ཟེར་ནས་ག་རེ་སྔོན་འཇུག་མེད་དུས་ཟེར་ནས་རྩ་བའི་གི་བྱིངས་ཡི་གེ་ཚིག་དེ་ག་རེ་བྱིངས་དེ་དེ་ཡིན་པ། ས་ཞབས་ཀྱུ་སུ་བ་བསུབས་དེ་ཡིན་པ། བསུབས། འོ་དེ་ལ་ག་རེ་ཡོད་ཟེར་ནས་ཡང་འཇུག་ཡོད་ཟེར་ལ་རེད། བྱས་ཙང་ང་ཚོ་ག་རེ་དེ་འདྲ་ཞིག་རྩ་བ་སྐྱོར་ཟེར་ན་རྩ་བའི་ནང་ཏག་ཏག་འགྲོ་འདུག་བ། ད་དེ་ནང་ལ་ལྟ་གི་ཡིན་ཟེར་ན་རོ། ངས་དེ་ནས་ས་སྨྱུག་ལོགས་ཀ་ཅིག་འབྲི་གི་ན་བ། བ། བ། ད་འདི་རང་འཇགས་ཡོད་པ་བྱེད་རོ། རྗེས་འཇུག་རང་ཡིན་པ་བྱེད་རོ། ད་དེ་ནས་ང་ཚོས་འདི་ལ་བ། ས་ཡང་འཇུག་དེ་ལ་ས་ཡང་འཇུག་འོ་ད་དེ་ས་སྨྱུག་ནག་པོ་དེ་ལ་བསམ་བློ་བཏང་དང་། བསམ་བློ་བཏང་དང་། དེ་ལ་བ་གི་ཕུལ་ཡོད་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། སྐུལ་ཚིག་ཕུལ་ཡོད་ཡང་འཇུག་མེད། ཨ་ནི་ག་རེ་དུས་འདས་སྐུལ་ཟེར་ཏེ་མ་འོངས་པ་ལ་ཕུལ་ཡོད་ཡང་འཇུག་མེད། སྐུལ་ཚིག་དེ་ལ་ཕུལ་མེད་ཡང་འཇུག་ཡོད་ཟེར་ལ་རེད། རེད་དོ། བྱས་ཙང་འདི་སྔོན་འཇུག་གི་འགྲོ་སྟངས་འདི་རེད་ད། ང་ཚོ་གི་འདི་འགྲོ་སྟངས་ཅིག་ཡོད་རེད། འདི་ལ་རྩ་བ་འགྲོ་སྟངས་ད་འདི་ང་ཚོ་ཁྱེར་ནས་རིག་པ་ད་ག་རང་ཁྱེར་ནས་ད་འདི་ནས་མ་ང་ཚོ་འགྲོ་གིན་ད། དཔེ་བྱས་ན་ང་ཚོ་ཚིག་རེ་ད་ན་འདི་ལ་ཚིག་གཞན་དག་ཡང་འཇུག་བཀོད་པ་འདྲ་བྱས་ན་ང་ཚོ་འདི་ཡིན་ད། དཀའ་ངལ་སེལ་བ། དཀའ་ངལ་སེལ་བ་བྱིན་པ་དཀའ་ངལ་སེལ་བ། དཔེ་བྱས་ན་ང་ཚོའི་གི་བའོ། བའོ་ས་ལ། བའོ་ས་ལ་སལ། ད་འདི་ང་ཚོའི་རྗེས་འཇུག་བ་ཡོད་མཁན་དེ་རེད་བ། ཡང་འཇུག་ས་ཡོད་མཁན་དེ་རེད་བ། ད་ང་ཚོ་ཡང་འཇུག་ད་ཡོད་མཁན་ཅིག་རྒྱག་ཡིན་ད། སལ་བྱ། སེལ། ད་དེ་ནས་དུས་འདས་པ་ལ་བ་སྔོན་འཇུག་ཡོད་བ་ཡང་འདི་སྔོན་འཇུག་ཡོད་རེད་བ། བའོ་སལ་ལ་ད་ད་ཡང་འཇུག་བརྒྱབ། སལ་བྱས་རེད་བ། ཨ་ནི་སྐུལ་ཚིག་དེ་ལ་ག་རེ་ས་འགྲེང་བུ་སེལ་ད་ཡང་འཇུག་བརྒྱབ། སྐུལ་ཚིག་ཡང་འཇུག་ཡོད་ལ་རེད་བ། སེལ་ལ་སེལ། སེལ་ལ་ད་སེལ། འོ་ད་འདི་ང་ཚོ་ག་རེ་རྩ་བ་འགྲོ་སྟངས་འདི་རེད། ད་ཡོད་ཡོད་ཡོད་ཟེར་ས་དེ་ཚང་མ་སྔོན་འཇུག་བ་ཏག་ཏག་སླེབས་དགོས་རེད། མེད་མེད་ཟེར་ཏག་ཏག་སླེབས། འདི་ཨང་རྩིས་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཡག་པོ་བྱས་ནས་ཐུགས་སྣང་གནང་བ་འདྲ་བྱས་ན་ང་ཚོ་འགྲོ་སྟངས་འདུག་སེ་འདུག་བ། ད་འདི་ང་ཚོས་འདི་གཅིག་པ་ཡིན་ད། ཡ་བཏགས་ར་བཏགས་ལ་བཏགས་ཟེར་ཡ་འདྲ་བོ་དང་ར་མགོ་ལ་མགོ་ས་མགོ་ཟེར་དེ་མེད་མཁན་ཅིག་གི་སྡེ་ཚན་བཀོད་ཡིན་ན་དེ་འདྲས་ཞིག་བཀོད་ཡ་འདུག་བ། དེ་ལའང་རྩ་བ་ད་ག་རང་འགྲོ་འདུག་ད་རིམ་པ་གཉིས་པ་ཕྱིན་ད་ང་ཚོ་སྒང་ལ་མགོ་ཡོད་མཁན་དེ་འདྲ་ཡི་གེ་འགའ་ཤས་ཅིག་བཀོད་ཀྱིན་ད། ར་མགོ་ལ་མགོ་ས་མགོ་གང་ཡང་རུང་བ་ཡོད་མཁན་ཅིག་བཀོད་ཀྱིན་ད། དཔེ་ཆ་བྱས་ན་ང་ཚོས་འདི་ཡིན་ད། མི་གཞན་དག་གི་འདོད་པ་བསྐང་བ། འདོད་པ་བསྐང་བ་ཟེར་གྱི་ཡོད་རེད། མི་གཞན་དག་གི་འདོད་པ་བསྐང་བ་འདི་ག་རེ། བའོ། ས་ཀ་བཏགས་བའོ་ས་ཀ་བཏགས་བསྐང་ང་། བསྐང་། དེ་ནས་མ་འོངས་ཕུལ་ཡོད་ཡང་འཇུག་མེད། ད་ད་ལྟ་བ་གཉིས་ཀ་མེད་ལ་ར། དེ་ཟེར་ནས་ས་ཀ་བཏགས་སྐ་ན་རོ། སྐོང་ང་སྐོང་། ཟེར་དུས་ཡང་འཇུག་ཡང་མེད། སྔོན་འཇུག་ཡང་མེད། དེ་ལ་བས་ཕུལ་ཡང་འཇུག་ཡོད་ཟེར་དུས་ག་རེ། དུས་འདས་པ་ལ་བ་སྔོན་འཇུག་དགོས་རེད། དེ་ནས་ས་ཀ་བཏགས་བསྐང་། ཡང་འཇུག་ས་བརྒྱབ། བསྐང་བྱས་རོ། ད་དེ་ནས་སྐུལ་ཚིག་དེ་ལ་ག་རེ་འདུག་ཟེར་ཟེར་ནས་ས་ཀ་བཏགས་སྐ་ན་རོ། སྐོང་། ང་། ས། སྐོང་། དེ་ལས་ཀྱི་འདུག་རྩ་བ། ད་འདིའི་ཁ་ཐུག་དེ་ནས་ཡང་ཕྲུ་གུ་འགའ་ཤས་དེ་འདྲའི་དོགས་པ་ཟ་སྲིད་པ་རེད་ད། འགའ་ཤས་ལ་ད་ཡང་འཇུག་འདུག་འགའ་ཤས་ལ་ས་ཡང་འཇུག་འདུག་བསམ་སྲིད་ཀྱི་རེད་ད། དེ་ང་ཚོ་སྤྱི་བཏང་གི་གཞི་འོག་མ་ནས་ང་ཚོ་སྦྱངས་ཚར་རེད། ཡང་འཇུག་གཉིས་རེད་བ། ད་དང་ས་གཉིས་ཡང་འཇུག་སྟེ་ཟེར་ལབ་རེད་བ། ཨོ། དེ་ང་ཚོས་ག་རེ་ཡང་འཇུག་ད་ཅིག་ཡོད་ར། ཡང་འཇུག་ད། ཡང་འཇུག་ད་དེ་ག་པར་རྒྱག་དགོས་རེད་ཟེར་ན་ད་ནི་ན་ར་ལ་གསུམ་ལ་རེད། རྗེས་འཇུག་ན། རྗེས་འཇུག་ར། རྗེས་འཇུག་ལ། དེ་ཚོ་གསུམ་ཡིན་ན་དེ་ལ་ཡང་འཇུག་ད་རྒྱག་པ། ངས་དེ་ད་དེ་ལ་ལ་རྒྱབ་འདུག་ཨ། དེ་ད་ང་ལ་རྒྱབ་མི་འདུག་ཨ། ཨོ་ད། ཡང་འཇུག་ད་དེ། རྗེས་འཇུག་ན་དང་རྗེས་འཇུག་ར་རྗེས་འཇུག་ལ་གསུམ་གྱི་རྗེས་ལ་ཡང་འཇུག་ད་རྒྱག་དགོས་རེད་ཟེར། དེ་དོགས་པ་ཟ་གི་ཡོད་ན་རེད། ད་ཅི་ད་ང་ཚོ་དེ་མ་ནིང་གི་ཕྱིན་ཚར་རེད། ད་ཡང་འཇུག་ས་ཡིན་ད། ཡང་འཇུག་ས། ད་ནི་ན་ར་ལ་གསུམ་དང་ས་ནི་ག་ང་བ་མ་ཐོབ་ཟེར་དུས་རྗེས་འཇུག་ཡང་འཇུག་ས་དེ། ཡང་འཇུག་ས་དེ་ཡང་འཇུག་རེད་ད། ཨོ་ཡང་འཇུག་ས་དེ་ག་པར་ཐོབ་དགོས་རེད་ཟེར་ན་ག་ལ་ཐོབ་དགོས་རེད་ཟེར་བ། ད་ནི་ན་ར་ལ་གསུམ་དང་ས་ནི་ག་ང་བ་མ། ཨོ་དེ་ཚོ་ལ་ཐོབ་དགོས་རེད་ལ་རེད། ཟེར་བ། བྱས་ཙང་། ཕྲད་སྦྱར་དུས་ཟེར་ནས་ཁྱེད་རང་ཚོ་འདི་མ་འཁྲུལ་བ་བྱེད་ཨ། མ་འཁྲུལ་བ་བྱེད་ཨ། ཡང་འཇུག་ས་དེ་ག་པར་རྒྱག་དགོས་རེད་ཟེར་ན་རྗེས་འཇུག་ག་བྱས་རྗེས་འཇུག་ང་བྱས་རྗེས་འཇུག་བ་རྗེས་འཇུག་མ་འདུག་ན་དེ་ལ་ཡང་འཇུག་བྲིས་དགོས་འདུག་ན་ཡང་འཇུག་ས་བྲིས་ཡས་རེད། རྗེས་འཇུག་ན་རྗེས་འཇུག་ར་རྗེས་འཇུག་ལ་འདུག་ན་དེ་ལ་ཡང་འཇུག་བྲིས་དགོས་འདུག་ན་ཡང་འཇུག་ག་རེ་ད་བྲིས་ཡས་རེད་མ་གཏོགས་དེ་ངེད་གཉིས་ག་རེ་སོ་སོ་ལོགས་ཀ་ལོགས་ཀ་བྲིས་མ་ཚང་མ་གང་ཡང་མ་རེད། ད་ཇི་ལྟར་འདི་ན་འདི་ནང་ལ་དཔེ་བརྗོད་ནང་ལ་དེ་ག་རེ་བ་རྗེས་ལ་ས་འདུག་བ། དེ་ལ་གི་རྗེས་ལ་ག་རེ་ད་འདུག་བ། ད་དེ་ང་གི་རྗེས་ལ་ག་རེ་འདུག་ས་འདུག་བ། འོ་དེ་ང་ཚོ་གོང་ལ་ཡོད་མཁན་གཅིག་ཡིན་ད། ད་ད་དུང་ང་ཚོ་དཔེ་བརྗོད་གཞན་དག་ཅིག་བཀོད་ཀྱིན་ད། དཔེ་བྱས་ན་ང་ཚོས་སྒོམ་རྒྱག་པ། སྒོམ་ཡས་ཅིག་ཡོད་ར། འོ་དེ་བ་འོག་ས་ག་བཏགས་སྒ་ན་རོ། སྒོམ་མ་སྒོམ། མ་འོངས་ཕུལ་ཡོད། ཡང་འཇུག་མེད། ད་ལྟ་བ་ལ། གཉིས་ཀ་མེད། ས་ག་བཏགས་སྒ་ན་རོ། སྒོམ་མ་སྒོམ་གཉིས་ཀ་མེད། དེ་ལ་བས་ཕུལ། ཟེར་དུས་བ་གི་ཕུ་སླེབས་ཀྱི་འདུག་ཨ། ཨ་ནི། བསྒོམ་བྱ་སྒོམ་བྱེད། བ་འོག་ས་ག་བཏགས་སྒ་ན་རོ། སྒོམ། མ་ཟེར་སྒོམ། འོ་དེ་ལ་བས་ཕུལ་ཡང་འཇུག་ཡོད། ད་སྐུལ་ཚིག་ཕུལ་མེད། ས་ཀ་བཏགས་སྐ་ན་རོ། སྐོང་། ང་ས་སྐོང་། འོ་དེ་རྗེས་འཇུག་འདི་སླེབས་སོང་ང་། རྗེས་འཇུག་མ་ཡིན། ས་ག་བཏགས་སྒ་ན་རོ་སྒོམ་མ་ཟེར་སྒོམ། ས་ག་བཏགས་སྒ་ན་རོ་སྒོམ། མ་ས་སྒོམ། དེ་སླེབས་སོང་ང་དེ། བྱས་ཙང་། རྗེས་འཇུག་འདི་ནང་ལོགས་མ་བ་ང་ག་འདུག་ན་ཡང་འཇུག་ས་རྒྱག་རེད། རྗེས་འཇུག་ན་ར་ལ་འདུག་ན་ཡང་འཇུག་ད་རྒྱག་རེད། འོ་ད་དེ་ཚོ་མགོ་ལ་ཡོད་མཁན་རྐྱང་རྐྱང་རེད་དོ། མགོ་ལ་ཡོད་མཁན་དེ་དེ་འདྲའི་ཡང་སྡེ་ཚན་ཅིག་འདུག་བ། དེ་ཚོ་ཚང་མ་ག་འདྲ་འདུག་ན་མགོ་ཡིན་ན་ར་ག་རེ་ན་ད། མ་འོངས་པ་ལ་བ་སྔོན་འཇུག་འདུག་ཡང་འཇུག་མི་འདུག་ད་ལྟ་བ་ལ་ཡང་ག་ཟེར་སྔོན་འཇུག་མི་འདུག་ཡང་འཇུག་མི་འདུག་འདས་པ་ལ་སྔོན་འཇུག་འདུག་ཡང་འཇུག་འདུག་སྐུལ་ཚིག་ལ་སྔོན་འཇུག་མི་འདུག་ཡང་འཇུག་འདི་རྩ་བ་ད་ག་རང་འགྲོ་བསྡད་དགོས་རེད། ད་ག་རང་ཁྱེར་འགྲོ་ཡ་རེད། བྱས་ཙང་གཞན་དག་མ་ཤེས་ན་སྔོན་འཇུག་བ་དེ་ཐོབ་ས་གཅིག་པོ་གཅིག་ཁྱེད་རང་ཚོ་ངེས་ཐུབ་མཁན་གནང་དང་། བྱ་ཚིག་འདི་བེད་སྤྱོད་ཆེ་ཤོས་རེད། འཇུག་ཡུལ་མང་ཤོས་རེད། བྱ་ངན་ལས་སླ་ཤོས་འདི་རེད། ཅེ་རྩ་བ་ཐུགས་ལ་ཡོད་ན་མང་པོ་ཞེ་པོ་ཅིག་ད་ག་རང་ངེས་འགྲོ་འདུག་བ། ཡ་ད་ང་ཚོ་དཔེ་བྱས་ན། འོག་ནས་འདོགས་ཡོད་མཁན་ཅིག་ག་ཟེར་ན་འདོགས་ཡོད་མཁན་ད་གོ་ལྡོག་མཉམ་དུ་སྤྲད་ནས་བྱས་ན་འགྲིག་གི་འདུག་ཡ། ད་ང་ཚོ་འདི་ཡིན་ད། གོ་དང་འདོགས་གཉིས་ཆ་ཡོད་མཁན་རྒྱག་གིན་ད། དཔེ་བྱས་ན་ང་ཚོ་འདི། རྐང་པ་ལག་པ་རྐྱོང་བ། རྐང་ལག་རྐྱོང་བ། མ་འོངས་ཕུལ་ཡོད་ཟེར་ལབ་རེད་བ། མ་འོངས་ཕུལ་ཡོད། ཨ་ནི། རྐང་པ་ལག་པ་རྐྱོང་བ་ཡང་འཇུག་མེད། ད་ལྟ་བ་ལ་གཉིས་ཀ་མེད། རྐྱང་བྱ། རྐྱོང་། དེ་ལ་བས་ཕུལ་ཡང་འཇུག་ཡོད། བ་འོག་ར་ཀ་བཏགས་རྐ་ཡ་བཏགས་རྐྱང་། ཡང་འཇུག་ཡོད། རྐྱང་ང་ས་རྐྱང་། རེད་དོ། ནི་སྐུལ་ཚིག་ལ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ན་རོ། རྐྱོང་ང་ས། རྐྱོང་། དེ་འདྲ་རེད་དོ། བྱས་འདི་ང་ཚོ་གི་སྡེ་ཚན་འདི། དུས་ཚོད་ཚང་མ་སྟབས་བདེ་བོ་ཞེ་པོ་རེད་ད། ཚང་མ་ད་ཡག་པོ་ལྟ་སོང་དང་པོ་གཉིས་དེ་ལ་མ་གཏོགས་ཤེས་ཚང་མ་ལ་རང་མགོ་ལག་མགོ་ས་མགོ་གང་ཡང་རུང་བ་ཞིག་ཡོད་རེད། དོ། ད་ད་ག་ནང་བཞིན་ང་ཚོ་དཔེར་བརྗོད་གཞན་དག་ཅིག་བཀོད་ཀྱིན་ད། དཔེར་བརྗོད་གཞན་དག་ཅིག་དཔེ་བྱས་ན། གྲོགས་པོ་ལམ་དུ་སྒུག་པ། ཡང་མིན་ན་ཤོག་སྙིགས་སྒྲུག་པ། དེ་ཡིན་ད་ཤོག་སྙིགས་སྒྲུག་པ་གད་སྙིགས་སྒྲུག་གི་འདུག་བ་ཡ། གད་སྙིགས་ཟག་བསྡད་པ་དེ་སྒྲུག་གི་འདུག་བ། འོ་དེ་བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ། བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ། སྒྲུག་མ་འོངས་ཕུལ་ཡོད། ཡང་འཇུག་མེད། ད་ལྟ་བ་ལ། གཉིས་ཀ་མེད། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ། སྒྲུག་དེ་ལ་བས་ཕུལ་ཡང་འཇུག་ཡོད། བ་གི་ཕུལ་ཡོད་ཟེར་ལ་རེད། བ་སྔོན་འཇུག་ཕུལ་འདི། དེ་ལ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ། སྒྲུག་ཨ་ནི་ཡང་འཇུག་ཡོད། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུག་ག་ས་སྒྲུག་ཡང་འཇུག་ཡོད། ཨ་ནི་སྐུལ་ཚིག་འདི་ལ་ག་རེ་འདུག་ཟེར་ན་ཕུལ་མེད་ཟེར་ལ་རེད་བ། ཨ་ནི་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ། སྒྲུག་དེ་རྩ་བའི་བྱིངས་འདི་བྱས། ཨ་ནི་འདི་ལ་ང་ཚོ་ཡང་འཇུག་ཡོད་ཟེར་ལ་རེད། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུག་ག་ས་སྒྲུག་འོ་དེ་འདྲ་ཞིག་སླེབས་ཀྱི་འདུག་བ། བྱས་ཙང་ད་དུ་བྱ་ཚིག་དཔེ་མི་སྲིད་མང་པོ་ཞེ་པོ་ཅིག་རེད། རེད་བ། འོ་རང་མགོ་ལག་མགོ་ས་མགོ་ཡོད་མཁན་ད་འདི་ན་ད་ང་ཚོ་རང་མགོ་ལག་མགོ་ཟེར་ན་རེད། དཔེ་བྱས་མགོ་ཅན་ནང་ལོགས་རང་མགོ་སླེབས་སོང་ག་རེ་ས་མགོ་སླེབས་སོང་བ། ད་ལག་མགོ་དེ་ང་ཚོ་གཤམ་དེ་སླེབས་ཀྱི་རེད་ད། ཡ། བྱས་ཙང་། དེའི་བར་དུ། དེའི་བར་དུ་ང་ཚོས་ཁོ་འགྲོ་སྟངས་དེ་ད་ག་རང་རེད་ད། རྩ་བ་ད་ག་རང་འགྲིག་པ་རེད་དེ། འདས་ལ་བས་འཕུལ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕུལ་ཡང་འཇུག་ཡང་འཇུག་མེད། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད་ཟེར་ནས་འདི་གི་སྡེ་ཚན་གཅིག་རེད། རེད་བ། ད་དེ་ནས་ང་ཚོས་ཡང་སྡེ་ཚན་རིམ་པ་གཞན་དག་ཅིག་རྩ་བ་གཞན་དག་ཅིག་འབྲི་གིན་ད། རྩ་བ་འདི་གི་རྗེས་མ་མུ་མཐུད་ནས་བྱས་ཡོད་རེད་ད། མུ་མཐུད་ནས་རྗེས་མ་དེ་ད་ལྷག་མ་དེ་ད། ལྷག་མ་དེ་ལ་དབྱངས་ཅན་གྲུབ་པའི་རྡོ་རྗེས་ག་རེ་གསུང་གི་འདུག་ཟེར་ན། སྐབས་འགར། སྐབས་འགར་འདས་དང་སྐུལ་ཚིག་སྐབས་འགར་འདས་དང་སྐུལ་ཚིག་ལ་ས་རྐྱང་སྦྱར་བས་འཐུས་པའང་ཡོད་གསུང་གི་རེད། འོ་འདི་གསུང་གི་འདུག་བ་དེ། སྐབས་འགའ་ཤས་འགའ་ཤས་ལ། སྐབས་འགའ་ཤས་འགའ་ཤས་ལ། དུས་འདས་པ་དང་སྐུལ་ཚིག་དེ་གཉིས་ལ་ཟེར་ལ་རེད། ས་རེ་རེ་སྦྱར་བཞག་ན་འགྲིག་འགྲོ་གི་རེད་གསུང་བ་རེད། ད་འདི་གལ་སྲིད་ས་རེ་རེ་སྦྱར་བཞག་ན་འགྲིག་འགྲོ་གི་རེད་ཟེར་གི་རྩ་བ་འདི། རྩ་བ་འདི་དབྱངས་ཅན་གྲུབ་པའི་རྡོ་རྗེའི་རྩ་བ་འདི་ཁྱེད་རང་ཚོ་ལ་གོ་བ་སྐྱེ་ཐུབ་ཀྱི་མི་འདུག་ན། དེའི་རྩ་བ་དེ་ང་ཚོ་བཟོ་བཅོས་བརྒྱབ་ནས་འཁྱེར་ཡོང་བ་རེད་དེ། རྩ་བ་དེ། དེའི་ནང་ལོགས་ག་རེ་རྒྱག་གི་འདུག་ཟེར་ན་འདས་ལ་བས་འཕུལ་ཡང་འཇུག་ཡོད་ཟེར་འདུག་བ། ཡང་འཇུག་ཡང་འཇུག་ཡང་འཇུག་གཅིག་ཡང་འཇུག་གཉིས། ཡང་འཇུག་གསུམ་འདུག་བ། ཡང་འཇུག་གསུམ་དེ་ཚབ་ལ་རྗེས་འཇུག་བཟོ་ཡ་རེད། འོ་དེ་ཚོ་གསུམ་གྱི་ཚབ་ལ་ང་ཚོ་རྗེས་འཇུག་བཟོས་པ་ཡིན་ན། དཔེ་ཆ་བཞག་ན་ངས་དེ་འདྲ་ཞིག་ཡིན་ད། དེ་ནི་རྩ་བ་འདི། རྩ་བ་འདི་ང་ཚོ་ཏག་ཏག་ཅིག་ཕྲུ་གུ་ཚོས་ཁྱེད་རང་ཚོ་གོ་ཐུབ་ཀྱི་མེད་ན། སྐབས་འགར་འདས་དང་སྐུལ་ཚིག་ལ་ས་རྐྱང་སྦྱར་བས་འཐུས་པའོ་ཟེར་ཏེ། སྐབས་འགའ་ཤས་འགའ་ཤས་དུས་འདས་པ་དང་སྐུལ་ཚིག་ཅིག་ལ་ས་རེ་རེ་རྗེས་འཇུག་སྦྱར་བ་ནི་འགྲིག་འགྲོ་གི་རེད་ད་ཟེར་བརྗོད་རོགས། འོ་དེ་གོ་བ་དེ་སྐྱེ་ཐུབ་ཀྱི་མི་འདུག་ན། རྩ་བ་དེ་བློ་ལ་ཟིན་པ་དེ་ཁྱེད་རང་ཚོ་ག་རེ་ཁ་རྒྱུགས་ཀྱི་རེད། དཔེ་བྱས་ན་དེ་འདྲ་ཟིན་ད་ང་ཚོ་དེ། འདས་ལ་བས་འཕུལ། འདས་ལ་བས་འཕུལ། འདིའི་ཁ་ཐུག་ང་ཚོ་ག་ལ་རེད། ཡང་འཇུག་ཟེར་ལ་རེད་བ། ད་ལྟ་འདིའི་ཁ་ཐུག་ང་ཚོ་ག་རེ་བྲིས་རེད། རྗེས་འཇུག་རེད། འདས་ལ་བས་འཕུལ། རྗེས་འཇུག་འདས་ལ་བས་འཕུལ་རྗེས་འཇུག་ཡོད་ཟེར། རྗེས་འཇུག་ཡོད་ཟེར་ལེ་རེད། ད་འདི་ནང་ད་ལྟ་བ་ལ་གཉིས་ཀ་མེད་རང་འཇགས་རེད། ད་ལྟ་བ་ལ་གཉིས་ཀ་མེད་རང་འཇགས་རེད། ད་ལྟ་བ་ལ་གཉིས་ཀ་མེད་རང་འཇགས་རེད། ད་མ་འོངས་འཕུལ་ཡོད། དེ་ནང་ཡང་འཇུག་ཟེར་དེ་ལ་ག་རེ་བཟོས་རེད། རྗེས་འཇུག་བཟོས་རེད། མ་འོངས། མ་འོངས་འཕུལ་ཡོད་ཟེར་བ། དེ་སྐབས་ཐོག་ལ་ག་རེ་ཡང་འཇུག་མེད་ཟེར་དེ་ཚབ་ལ་ག་རེ་བྲིས་རེད། རྗེས་འཇུག་མེད་བྲིས་རེད། རྗེས་འཇུག་མེད་ཟེར་རེད། ད་དེ་སྐུལ་ཚིག་འཕུལ་མེད། སྐུལ་ཚིག་འཕུལ་མེད། སྐུལ་ཚིག་འཕུལ་མེད། དེ་སྐབས་ཐོག་ལ་ང་ཚོ་ག་རེ་ཡང་འཇུག་ཡོད་ཟེར་ལབ་རེད་བ། དེའི་ཚབ་ལ་ང་ཚོ་ག་རེ་བྲིས་རེད། རྗེས་འཇུག་ཡོད་ཟེར་བྲིས་རེད། རྗེས་འཇུག་ཡོད། འོ་ད་འདི་རེད་དེ། བྱས་ཙང་རྩ་བ་འདི་གི་རྩ་བ་འདི་སྐབས་འགར་འདས་དང་སྐུལ་ཚིག་ལ་ས་རྐྱང་སྦྱར་བས་འཐུས་པའོ་ཟེར་དུས་སྔོན་འཇུག་དབྱངས་ཅན་གྲུབ་པའི་རྡོ་རྗེ་རྩ་བ་འདི་རེད། རྩ་བ་འདི་གི་ཐོག་ནས་ཀྱང་ཚོ་དུས་སྐབས་འགའ་ཤས་འགའ་ཤས་ལ་དུས་འདས་པ་ལ་ས་རྗེས་འཇུག་རེ་རེ་བྱས་ན་འགྲིག་འགྲོ་གི་རེད་ཟེར་དེ་གོ་བ་དེ་སྐྱེ་ཐུབ་ཀྱི་མི་འདུག་ན། དང་པོའི་གི་རྩ་བ་དེ་ཁྱེད་ཚོ་བཟོ་བཅོས་རྒྱབ་བཞིན་འདུག་སེ་གོ་བ་སྐྱེ་ཤེས་ན་འགྲིག་གི་རེད། དོན་དག་འདི་ཞུ་གི་རེད། འདས་ལ་བས་འཕུལ་ཡང་འཇུག་ཡོད་ཟེར་དུས་དེ་ཚབ་ལ་འདས་ལ་བས་འཕུལ་རྗེས་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕུལ་ཡོད། རྗེས་འཇུག་ཟེར་ནས་རྗེས་འཇུག་མེད། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད་ཟེར། ད་རྩ་བ་དེ་ཏག་ཏག་ང་ཚོ་འགྲོ་བསྡད་རེད། ད་ང་ཚོ་དེ་ནས་དཔེ་བརྗོད་བཀོད་ཀྱིན་ད། དཔེ་བརྗོད་བཀོད་ཀྱིན་ད། དེའི་ཁ་ཐུག་ལ་ང་ཚོ་ག་རེ་འགྲེལ་བཤད་རྒྱག་དགོས་རེད་ཟེར། དེའི་ཁ་ཐུག་ལ་ཚང་མ་ལ་རྗེས་འཇུག་ཡོད་པ་གཞི་བཞག་ནས་འགྲེལ་བཤད་རྒྱག་དགོས་རེད། ད་འདི་རིམ་པ་གཉིས་པ་འདི་ལ་རྗེས་འཇུག་མེད་མཁན་ཅིག་ལ་རྗེས་འཇུག་སྦྱར་དགོས་རེད། དེའི་ཁ་ཐུག་ལ་རྗེས་འཇུག་ཡོད་པ་ཅིག་ལ་རེད་བ། ཡང་འཇུག་མེད་མཁན་ཅིག་ལ་ཡང་འཇུག་སྦྱར་དགོས་རེད་གསུང་གི་རེད། སྔོན་འཇུག་དང་ཡང་འཇུག་དེའི་ཁ་ཐུག་ལ་སྔོན་འཇུག་དང་ཡང་འཇུག་སྐད་ཆ་བཤད། རྩ་བ་འདི་གི་དེའི་ཁ་ཐུག་ལ་ག་རེ་བཤད་ཀྱི་རེད་ཟེར་ན་སྔོན་འཇུག་དང་རྗེས་འཇུག་བར་ལ་སྐད་ཆ་བཤད་ཀྱི་རེད་ད། ད་ང་ཚོ་མིག་ལྟ་བ་ཡིན་ད། མིག་ལྟ་བ། མིག་ལྟ་བ་འགྲོ་བྱས་ན་ང་ཚོ་ད་ལྟ་དེ་ག་རེ་གསུང་གི་འདུག་ཟེར་ནས། འདས་ལ་ག་རེ་འདས་ལ་བས་འཕུལ་རྗེས་འཇུག་ཡོད་ལབ་འདུག་ག་རེ། དུས་འདས་པ་འདི་ལ། དུས་འདས་པ་འདི་ལ་ག་རེ་འདུག་ཟེར་ནས་ད་གི་འཕུལ་ཡོད་རྗེས་འཇུག་ཡོད་ཟེར་ལ། ད་ང་ཚོ་མིག་ལྟ་ཟེར་དེ་ཡིན་ད། མིག་ལྟ། མིག་ལྟ་གི་རྩ་བའི་བྱིངས་འདི་རེད། ལྟ་ཟེར་སྦྱོར་བ། དེ་དུས་འདས་པ་འདི་ལ་ག་རེ་འདུག་ཟེར་ནས་དུས་འདས་པ་ལ་ང་ཚོ་བ་གི་འཕུལ་ཡོད་ཟེར་ལ་རེད། བ་གི་འཕུལ་ཡོད་ཟེར་ལ་ར། བ་གི་འཕུལ། ཨ་ནི་རྗེས་འཇུག་ཡོད་ཟེར་ལབ་ར། རྗེས་འཇུག་འབྲི་ཡ་རེད། རྗེས་འཇུག་བོ་ལ་བཏགས་བ་ཏེ་ས་སྟེ། ད་གར་སླེབས་ཀྱི་འདུག་དེ་ལ་བ་ཕུལ། རྗེས་འཇུག་གི་དུས་འདས་པ་ལ་བ་ཕུལ་འདུག་རྗེས་འཇུག་འདུག་ཨ། ད་ལྟ་བ་ལ་གཉིས་ཀ་མེད་ཟེར། དུས་ད་ལྟ་བ་ལ་གཉིས་ཀ་མེད་ཟེར་ལབ་དུས་ཅི་ཟེར་ན་སྔོན་འཇུག་ཡང་མེད་རྗེས་འཇུག་ཡང་མེད་ལབ་དགོས། དེ་བས་དུས་ཟེར་ན་ག་རེ་ལ་བཏགས་ལྟ་ལྟ་རང་འཇགས་རེད་དེ། ལ་བཏགས་ལྟ་ལྟ། ད་དུས་མ་འོངས་པ་ལ་ག་རེ་གསུངས་ཟེར་ན་མ་འོངས་ཕུལ་ཡོད་རྗེས་འཇུག་མེད། དུས་མ་འོངས་པ་དེ་ལ་ག་རེ་འདུག་ཟེར་ན་ཕུལ་ཡོད་ཟེར་ལབ་རེད། སྔོན་འཇུག་ཡོད་ཟེར་ལབ་རེད། རྗེས་འཇུག་མེད་གསུངས་པ་རེད། རྗེས་འཇུག་མེད་ཟེར་དུས་སྔོན་འཇུག་ཡོད་པ་བྱས། སྔོན་འཇུག་བ་བྱས། ཨ་ནི་ད་ལྟ་བ་དེ་ལ་བཏགས་ལྟ་ལྟ། ད་དུས་འདས་པ་དེ་ལ་ག་རེ་གསུངས་ཏེ་ཟེར་ན་དེ། ཟེར་ན་རོ། དེ་སྐུལ་ཚིག་དེ་ལ་སྐུལ་ཚིག་ཕུལ་མེད་རྗེས་འཇུག་ཡོད། སྐུལ་ཚིག་ལ་ཕུལ་མེད་ཟེར་ལ་དེ་ཚང་མ་ལ་ཕུལ་བྱས་མི་འདུག་བ། ཕུལ་མེད། དེ་ནང་ལ་ཡང་འཇུག་འདུག་བ། ང་ཚོ་དེའི་སྐབས་དུ་ག་རེ་རྗེས་འཇུག་ཡོད་དགོས་རེད། ལ་བཏགས་ལྟ་ལྟ་ན་རོ། ལྟོས་ས་ལྟོས། ལ་བཏགས་ལྟ་ལྟ་ན་རོ་ལྟོས་ས་ལྟོས། འོ་འདི་འདྲ་རེད་དོ། བྱས་ཙང་། ད་ཡང་བསྐྱར་ངས་དཔེར་བརྗོད་གཞན་དག་ཅིག་བཀོད་ཀྱི་ན། ད་དཔེར་བརྗོད་གཞན་དག་ཅིག་བཀོད་ཀྱི་ན། དུས་འདས་ལ་བ་ཕུལ་ཡང་འཇུག་ལབ་ར་བ། རྐུ་མ་རྐུ་བ་འགྲོ་ཞེ་ན་བའོ་ར་ཀ་བཏགས་རྐ་ཞབས་ཀྱུ། བའོ་ར་ཀ་བཏགས་རྐ་ཞབས་ཀྱུ། རྐུས་ས་རྐུས། རོ། ད་ལྟ་བ་ལ་གཉིས་ཀ་མེད། ར་ཀ་བཏགས་རྐ་ཞབས་ཀྱུ། རྐུ། དེ་ལ་བ་ཕུལ་ཡང་འཇུག་ཡོད། དེ་ལ་མ་འོངས་ཕུལ་ཡོད་ཡང་འཇུག་མེད། རྗེས་འཇུག་མེད་ལབ་ར་བ། རྗེས་འཇུག་བའོ་ར་ཀ་བཏགས་རྐ་ཞབས་ཀྱུ། རྐུ། སྐུལ་ཚིག་ར་ཀ་བཏགས་རྐ་ཞབས་ཀྱུ། རྐུས་ས་རྐུས། སྐུལ་ཚིག་ཕུལ་མེད་རྗེས་འཇུག་ཡོད་ཟེར་ལབ་ར། འོ་ད་འདི་འདྲ་གི་སྡེ་ཚན་གཅིག་ཡོད་དེ། སྡེ་ཚན་དེ་འདྲ་ཞིག་འདུག་བ། ད་འདི་ནང་ལོགས་ནས་དེ་འདྲ་རྗེས་འཇུག་གི་ནང་ལོགས་ནས། དེ་ཚོ་ཚང་མ་ང་ཚོ་ག་རེ་ཡང་འཇུག་ཐོབ་ས་དེ་ཚོ་རེད། རོ། འདི་ཚང་མ་ཡང་འཇུག་ཐོབ་ས་དེ་ཚོ་རེད། འདི་ཚང་མ་ཡང་འཇུག་མ་ཐོབ་མཁན་ས་རྗེས་འཇུག་ཡོད་མཁན་འདི་རེད། ད་ངས་རིམ་པ་གཉིས་པ་དེ་མཐའ་མ་དེ་ལ་དཔེར་བརྗོད་དེ་རྗེས་འཇུག་ད་ཡོད་མཁན་ཅིག་བཀོད་ཀྱི་ཡིན་ད། རྗེས་འཇུག་ད་ཡོད་མཁན། དཔེ་ཆ་བཞག་ན་རྗེས་འཇུག་ད་ཡོད་མཁན་དེ་ལ་དམིགས་བསལ་གྱི་རྩ་བ་གང་ཡོད་མ་རེད། ཁོ་རྗེས་འཇུག་ཡོད་ན་ག་རེ་ཚང་མ་ཡོད་མཉམ་རེད། སྔོན་འཇུག་དེ་གཅིག་པོ་ཅིག་དོ་སྣང་བྱས་ནས་འགྲོ་ཡ་རེད། དཔེ་ཆ་བཞག་ན་ང་ཚོས་སྐད་ཆ་བཤད་པ། སྐད་ཆ་བཤད་པ་བའོ་ར་ཞབས་བཏགས་བྱ་ན་རོ། བའོ་ར་ཞབས་བཏགས་བྱ་ན་རོ་བྱོ་ད་བྱོས། རྗེས་འཇུག་དེ་ཚང་མ་ལ་ཡོད་རེད། ད་ག་རང་རེད། ད་ལྟ་བ་ལ་ར་ཞབས་བཏགས་བྱ་ན་རོ་བྱོ་ད་བྱོས། སྔོན་འཇུག་མེད་པ་དེ་གཅིག་པ་གཅིག་རྐྱང་བྱས། ད་དེ་ནས་དུས་འདས་པ་དེ་ལ་སྔོན་འཇུག་ཡོད་པ་དེ། བའོ་ར་ཞབས་བཏགས་བྱ་ན་རོ། བྱོས་རང་འཇགས་བྱས། སྐུལ་ཚིག་དེ་ལ་ཨ་ནི་ར་ཞབས་བཏགས་བྱ་ན་རོ། བྱོས་ད་བྱོས། རྗེས་འཇུག་ད་ཡོད་ན་ཚང་མ་ལ་ཡོད་པ་དེ་གཅིག་པ་གཅིག་རྐྱང་རེད། མེད་ན་ག་རེ་མེད་པ་གཅིག་པ་གཅིག་རྐྱང་རེད་དོ། ཅང་འདི་ང་ཚོ་འདི་རེད། སྔོན་འཇུག་ད་དེ་མེད་པ་གཅིག་པ་གཅིག་རྐྱང་། ད་ང་ཚོ་སྐད་ཆ་བཤད་པ་ཡིན་ད། དཔེ་ཆ་བཞག་ན་ང་ཚོ་བའོ། བའོ། བཤད། ད་ནང་བཞིན། ཤ་ན་རོ་ཤོ་ད་ཤོད། དེ་ནས། བའོ། བཤད་ད་བཤད། དེ་ནས་སྐུལ་ཚིག་འདི། ཤ་ན་རོ་ཤོད་ད་ཤོད། འོ་ད་འདི་ང་ཚོ། ངས་དེ་འདྲ་འདི་ནང་ལ་དཔེར་བརྗོད་བཀོད་པ་དེ་དཔེར་བརྗོད་ཉུང་ཉུང་ཞེ་པོ་ཅིག་རེད། ད་ང་ཚོས་ཁོ་མཚོན་དོན་མཚོན་དོན་ཙམ་ཅིག་རེད། མཚོན་དོན་མཚོན་དོན་ཙམ་ཅིག་རེད། མཚོན་དོན་མཚོན་དོན་ཙམ་ཡིན་པ་སོང་ཙང་ད། འདི་ལ་རྒྱང་ཚོས་ཀྱི་ང་རང་ཚོ་ད་མུ་མཐུད་ནས་ཡང་བསྐྱར་སྒོ་ནས་སློབ་སྦྱོང་བྱས་ཟིན། སློབ་སྦྱོང་བྱས་ནས་དཔེར་བརྗོད་གང་མང་མང་བཀོད་ཐུབ་པའི་གི་འབད་བརྩོན་བྱེད་དགོས་རེད། ད་འབད་བརྩོན་ཡ། ད་ངས་འདི་ནས། འདི་ཏོག་ཙམ་མགོ་ཁག་པོ་ཡོད་རེད། ད་ང་ཚོ་མགོ་ཁག་པོ་ཡོད་རེད། ཐེངས་མ་གཉིས་གསུམ་ཡང་བསྐྱར་སྒོ་ནས་ཉན་ན་མ་གཏོགས་ག་རེ་ཏག་ཏག་ཅིག་ང་ཚོ་སླེབས་ཐུབ་ཡ་དཀའ་ལས་ཁག་པོ་ཡོད་རེད། ཡིན་ནའང་ད་འདི་དཀའ་ལས་ཁག་པོ་འདུག་ཟེར་ང་ཚོ་གཡུག་གི་ཡོད་མ་རེད། འདི་གི་རྩ་བ་འདི་ན་དེ། དེ་ལ་བ་ཕུལ་ཡང་འཇུག་ད་ལྟ་བ་གཉིས་ཀ་མེད། མ་འོངས་ཕུལ་ཡང་འཇུག་སྐུལ་ཚིག་ཕུལ་མེད་ཡང་འཇུག་སྐབས་འགར་དེ་ལྟའི་སྐུལ་ཚིག་ལ་ས་རྐྱང་བྱས་པས་འཐུས་པའོ་ཟེར་གི་རྩ་བ་འདི་ཀློག་དེབ་ནང་ལ་ཡོད་པ་ཞིག་རེད། ང་ཚོ་ཚང་མ་སློབ་སྦྱོང་བྱེད་དགོས་ཡས་ཅིག་རེད། ད་འཛིན་གྲྭ་8་པའི་གི་ཨ་བ་ཚོ་གི་རེད་བ། ངེས་པར་དུ་སློབ་སྦྱོང་བྱེད་དགོས་ཡས་ཅིག་རེད། བྱས་ཙང་འདི་ཡིན་པ་སོང་ཙང་ཁྱེད་རང་ཚོས་ག་རེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་འདིའི་ནང་ལ་གོ་བ་ཞིག་སྐྱེ་ཐུབ་པའི་འབད་བརྩོན་བྱེད་དགོས་རེད་ད། འོ་གོ་བ་ཅིག་སྐྱེ་ཐུབ་པའི་འབད་བརྩོན་བྱེད་དགོས་རེད། བྱས་ཙང་ད་ལྟ་ངས་ཁྱེད་རང་ཚོས་འདི་ག་རེ་གོ་བ་དེ་སྐྱེ་ཡོང་ང་ཏོག་ཙམ་སྟབས་བདེ་ཡོང་ང་ཆེད་དུ་དབྱེ་བ་རེ་བྱས་ནས་ར་མགོ་ལ་མགོ་ས་མགོ་ཡ་བཏགས་ར་བཏགས་ལ་བཏགས་ཅི་མེད་མཁན་སྡེ་ཚན་ཅིག་བཞག་དེ་ནས་ང་ཚོ་ག་རེ་ཡ་བཏགས་ར་བཏགས་ལ་བཏགས་ཅི་མེད་མཁན་མགོ་ཡོད་མཁན་སྡེ་ཚན་ཅིག་བཞག་ཨ་ནི་ཡ་བཏགས་དང་ར་བཏགས་ལ་བཏགས་སྤྲེལ་སྤྲེལ་བཏང་ནས་གཞན་བཞག་ཨ་ནི་ག་རེ་རྗེས་འཇུག་མེད་མཁན་གྱི་སྡེ་ཚན་ཅིག་ལ་རྗེས་འཇུག་ས་སྦྱར་དགོས་པའི་སྡེ་ཚན་ཅིག་དང་ཨ་ནི་ག་རེ་རྗེས་འཇུག་ད་ཡོད་མཁན་སྡེ་ཚན་ཅིག་འདུག་བ། བྱས་ཙང་། དེ་འདྲའི་གི་ཚིག་མཐོང་ཡོང་དུས་ཙ་ནས་ད་ཁྱེད་རང་ཚོ་ག་རེ་བྱེད་དགོས་རེད་ཟེར་དུས་ཙ་ནས་ང་ཚོ་འདི། ཚིག་དེ་ཚོ་ལྟ་ཡོང་དུས་ཙ་ནས་དེ་ཉིད་སྔོན་མ་ཞུ་བ་ནང་བཞིན་རེད། དེའི་དུས་གསུམ་དེ་ག་རེ་ཟེར་ན་སྔོན་འཇུག་བ་ཐོབ་ས་དེ་རེད། ད་ངས་ཚིག་ཁ་ཐུག་ཞུ་བ་རེད་ཅེ་ན་སྔོན་འཇུག་བ་དེ་བྱེ་བྲག་ཏུ་ཐོབ་སའི་གི་དུས་གསུམ་ཡིན་པ་སོང་ན་དེ་ལ་ང་ཚོས་དུས་གསུམ་བྱེ་བྲག་ཟེར་ལབ་ཀྱི་རེད། ད་ཁྱེད་རང་ཚོ་དེ་འདྲ་འཛིན་གྲྭ་8་པའི་ནང་ལ་དེ་འདྲ་ང་ཚོ་མགོ་ཚོས་ཀྱི་མེད། ད་ཧ་གོ་མི་འདུག་དུས་གསུམ་ག་རེ་འདི་གི་སྡེ་ཚན་དེར་འདི་གི་སྡེ་ཚན་དེ་ལ་དུས་གསུམ་བྱེ་བྲག་ཟེར་ལབ་དགོས་རེད། བྱེ་བྲག་ག་རེ་ཡིན་ལབ་དགོས་ཟེར་ན་སྔོན་འཇུག་གཞན་དག་ཅི་ཡང་ཡོད་མ་རེད། སྔོན་འཇུག་ལྔ་གི་ནང་ལོགས་ནས་སྔོན་འཇུག་བ་ཁོ་ན། བྱེ་བྲག་ཏུ་དམིགས་བསལ་གྱི་འཇུག་སའི་གི་སྡེ་ཚན་ཡིན་པ་སོང་ཙང་དེ་གི་མིང་ལ་དུས་གསུམ་ག་རེ་བྱེ་བྲག་རེད། དེ་ནང་ལ་སྔོན་འཇུག་བ་ཁོ་ན་མ་གཏོགས་སྔོན་འཇུག་ཅིག་སླེབས་དགོས་པ་མ་རེད་ད། བྱས་འདི་ཐུགས་ལ་ངེས་དགོས་ཀྱི་རེད་ད། ད་ང་ཚོ་སྔོན་འཇུག་བ་ཐོབ་ཀྱི་ཡོད་པ་སོང་ཙང་། རིགས་པ་ག་འདྲ་ཞིག་བཏང་དགོས་རེད། ད་འདི་ཚང་མ་ག་རེ་ང་ཚོ་བློ་འཛིན་བཏང་སོང་ནས་མ་འོངས་པ་འདི་འདུག་ད་ལྟ་བ་འདི་འདུག་འདས་པ་ལ་འདུག་ཟེར་བློ་འཛིན་རྐྱང་རྐྱང་བྱས་ནས་བཏང་བ་འདྲ་ཞིག་ན་ཨ་ནི་ང་ཚོ་དཔེ་དེ་བྱ་ཚིག་དེ་ཚོ་ཨབ་སུ་འདུག་མ་རེད། བྱ་ཚིག་དཔེ་མི་སྲིད་ཀྱི་མང་པོ་ཞུ་ཅིག་རེད་བ། རེད་བ། བྱས་ཙང་བྱ་ཚིག་མང་པོ་ཞུ་བ་དུས་ཙམ་ནས་རིག་པ་བཏང་ནས་འགྲོ། རིག་པ་བཏང་ནས་ང་ཚོ་ཕྲན་བུ་ཅིག་འགྲོ་ཐུབ་ཀྱི་རེད་ལྟ་ཡ་རེད། བྱས་ཙང་དུས་གསུམ་བྱེ་བྲག་དེ་ལ་རིག་པ་ག་འདྲ་བྱས་ནས་བཏང་དགོས་རེད་ཟེར་དུས་དེ་ཉིན་སྔོན་མ་ཡང་བསྐྱར་ཅིག་ཞུས་ཚར་ཡིན་ད། ཡང་བསྐྱར་དེ་འདྲ་བསྐྱར་དུ་ཡང་བསྐྱར་ཞུ་གིན་ད། དུས་གསུམ་བྱེ་བྲག་ཟེར་མཁན་དེ་སྔོན་འཇུག་བ་བྱེ་བྲག་གི་འཇུག་ཚུལ་དེ་དུས་གསུམ་དེ་ག་རེ་ཡིན་དགོས་རེད་ཟེར་ན། ཡི་གེ་ར་མགོ་ལ་མགོ་ས་མགོ་གསུམ་ཡོད་རེད། ར་མགོ་ལ་མགོ་ས་མགོ། ཨོ། འདི་ཚོ་གསུམ་མགོ་ཅན་གསུམ་ཡི་གེ་འདུག་ཨ། མགོ་ཅན་ཡི་གེ། མགོ་ཅན་ཡི་གེ་གསུམ་པོ་འདི་ལ་མགོ་ཅན་ཡི་གེ་གཅིག་ལ། སྔོན་འཇུག་སྦྱར་དགོས་ཀྱི་འདུག་ན། སྔོན་འཇུག་བྲིས་དགོས་ཀྱི་འདུག་ན། སྔོན་འཇུག་ཐོབ་ཀྱི་འདུག་ན། སྔོན་འཇུག་བ་ཁོ་ན་རེད། དེ་མ་གཏོགས་སྔོན་འཇུག་མ་དང་སྔོན་འཇུག་ད་དང་སྔོན་འཇུག་གཞན་དག་ཅི་ཡང་ཡོད་མ་རེད། རྒྱུ་མཚན་འདི་ལ་བརྟེན་སོང་ན་ང་ཚོ་མགོ་ཅན་གྱི་ཡི་གེ་ཡོད་བསྡད་མཁན་གྱི་བྱ་ཚིག་ག་འདྲ་བྱས་ན་འདི་ཚོ་ཚང་མ་ལ་ག་རེ་སྔོན་འཇུག་བ་འདི་འཇུག་ཡས་ཀྱི་ད་རེ་བ་ཆེ་ཤོས་དེ་རེད། འདི་ལྟ་ཡ་རེད། ད་ང་ཚོ་འདི་ནང་ལོགས་དཔེ་བྱས་ན་དེ་འདྲ་ནག་པང་སྒང་ལ་བྲིས་བཞག་རྒྱུ་འདི་ནང་ཚད་མཁན་ད། བའོ་ས་ཀ་བཏགས་སྐ་ད་སྐྱ་ར་བསྐྱར། འདི་ང་ཚོ་བསྐྱར་བཤད་བསྐྱར་དུ་ཟེར་ཞོར་བ། ད་ནང་ང་ཚོ་སྐྱེ་ཟེར་ན་ར་བ་སྐྱེ་འདི་ཡང་ང་ཚོ་ག་བྱ་ཚིག་ཅིག་རེད་དོ། ད་ག་ནས་ཅིག་བའོ་ར་ཇ་བཏགས་རྗ་ན་རོ་རྗོ་ད་བརྗོད་འདི་ཡང་བྱ་ཚིག་ཅིག་རེད་དོ། ཨ་ནི་ག་རེ་བའོ་ཤ་བཏགས་བཤད་འདི་ཡང་བྱ་ཚིག་ཅིག་རེད་དོ། ད་འདི་ནང་ལོགས་ང་ཚོ་ཕར་ཕྱིན་པ་བྱས་ན་ར་བ་དེ་བྱ་ཚིག་བསྡུས་ཡང་ང་ཚོ་ལྟ་གིན་ད་འདི་ནས། ད་འདི་ནང་ལོགས་ཕལ་ཆེར་ང་ཚོ་ག་རེ་བྱ་ཚིག་མེད་པ་འདྲ་ཞིག་འདུག་བ། མེད་མཁན་འདྲ་ཞིག་འདུག་བ། ང་ཚོ་འདི་ར་མགོ་ལ་མགོ་ས་མགོ་ཡོད་མཁན་གྱི་བྱས་ཙང་དུས་ཚོད་འདྲ་ཞིག་ན་དཔེ་བྱས་ན་ང་ཚོ་ཚིག་ད་ག་རང་འཁྱེར་ན། བའོ་ར་ཇ་བཏགས་རྗ་ན་རོ་རྗོ་ད་བརྗོད་ཟེར་མཁན་འདི་ནང་ལོགས་ཨོ་འདི་ཚིག་འདི་བྱ་ཚིག་རེད་ཟེར་ཁ་ནས་སྐད་ཆ་བཤད་པ་དེ་བརྗོད་པ་དེ་རེད་བ། ད་འདི་གི་དུས་གསུམ་འདི་ངག་ཐོག་ཟིན་ན་ད་མང་པོ་ཞུ་བྱུང་སོང་ན་དཀའ་ལས་ཁག་པོ་རེད། རིག་པ་བཏང་ནས་འགྲོ་མཁན་ན་ད་ག་འདྲ་ཟེར་ན། ཨོ་དེ་བའོ་ར་ཇ་བཏགས་རྗ་ན་རོ་རྗོ་ད་བརྗོད་ཟེར་དེ་ད་ལྟ་བརྗོད་རྒྱུ་ཡིན་བརྗོད་བཞིན་པ་རེད་ཟེར་ཁོ་དུས་གསུམ་འདུག་བ། དེ་བྱ་ཚིག་རེད་ཤག་ད་བྱ་ཚིག་ཡིན་ན་དེའི་ནང་ལོགས་བྱ་ཚིག་ནང་ལོགས་ག་རེ་ཡིན་ས་རེད་བསམ་བློ་བཏང་ཟེར་ན། ཨོ་དེ་ལ་སྔོན་འཇུག་འདུག་ག་ཟེར་ན་ར་མགོ་འདུག་བ། ར་མགོ་འདུག་གོ་ཟེར་དེ་ལ་སྔོན་འཇུག་ག་རེ་བ་ཡང་ཞུགས་འདུག་བ། ད་ར་མགོ་ཡང་འདུག་སྔོན་འཇུག་བ་ཡང་འདུག་དེ་འདྲ་ཅིག་ཡོད་ན་དེ་སྡེ་ཚན་ག་རེ་རེད་ཟེར་ན། སྔོན་འཇུག་བ་འཇུག་སའི་གི་དུས་གསུམ་བྱེ་བྲག་དེ་གི་སྡེ་ཚན་དེ་རེད་ཤག་དེ་རེད་ཤག་དུས་གསུམ་བྱེ་བྲག་དེ་གི་སྡེ་ཚན་དེ་ཡིན་ཟེར་ན་ཁོ་སྔོན་འཇུག་ཐོབ་སྟངས་དེ་ག་རེ་ཟེར་ན་རྩ་བ་དེ་རེད་ཟེར། འདས་ལ་འབད་པའི་ཡང་འཇུག་ད་ལྟ་བ་ལ་གཉིས་ཀ་མེད་ཟེར་ལེ་ཟེར་ན་ལམ་སང་ང་ཚོ་བརྗོད་བྱེད་མཁན་དེ་ང་ཚོ་དེ་ནས་དཔེར་བརྗོད་དེ་ནས་བཀོད་ད་ཚར་ཚར་འདུག་བ། ཡིན་ན་ན་བཀོད་ཚར་ན་ང་ཚོ་བརྗོད་བྲིས་ན་མ་འོངས་པ་ལ་བའོ་ར་ཇ་བཏགས་རྗ་ན་རོ་རྗོ་ད་བརྗོད། ད་ལྟ་བ་ལ་ར་ཇ་བཏགས་རྗ་ན་རོ་རྗོ་ད་བརྗོད། ཨ་ནི་ག་རེ་དུས་འདས་པ་ལ་བའོ་ར་ཇ་བཏགས་རྗ་ན་རོ་རྗོ་ད་བརྗོད། སྐུལ་ཚིག་ལ་ར་ཇ་བཏགས་རྗ་ན་རོ་རྗོ་ད་བརྗོད་ཟེར་དེ་ག་རེ་རང་ཅག་སླེབས་ཀྱི་འདུག་བ། རོ། ད་ང་ཚོས་དཔེ་བྱས་ན། དེའི་ནང་ལོགས་ང་ཚོ་གི་དོན་དག་བསྐྱར་བ། ཡང་བསྐྱར་གོ་ནས་གོ་ནས་གོ་ནས་བཤད་ཀྱི་འདུག་ན་འདི་ཡང་ང་ཚོ་ག་རེ་ཟེར་ན་བསྐྱར་བྱ་བསྐྱར་བྱེད་བསྐྱར་སྐྱོར་ཞིག་ཟེར་དུས་ཟེར་ན་ང་ཚོ་ག་རེ། དུས་གསུམ་ད་ག་རང་རེད། འགྲོ་སྟངས་ད་ག་རང་གཅིག་པ་གཅིག་རྐྱང་འགྲོ་ཡ་རེད། དེའི་ནང་ལོགས་ང་ཚོ་གི་དེའི་ཚབ་ལ་ང་ཚོ་ང་དེ་ཚབ་ལ་རྗེས་འཇུག་ར་བཅུག་ནས་འགྲོ་ན་དེ་དང་གཅིག་པ་གཅིག་རྐྱང་འགྲོ་གི་རེད་བརྗོད་སོང་ང་། བྱས་ཙང་། དེ་ང་ཚོས་ཀྱི་བཤད་ཟེར་ཏེ་ང་ཚོ་སྐད་ཆ་ཕྱིན་ཚར་སོང་བ། ད་འདི་མ་ཡིན་པ་ཡི་ང་ཚོ་དེ་འདྲ་མགོ་ཅན་གསུམ། མགོ་ཅན་གསུམ་བྱས་རོ། མགོ་ཅན་གསུམ་ལ་བསམ་བློ་བཏང་ན་དེ་འདྲའི་ཟེར་རེད། ད་དེ་ནས་འོག་ནས་ཡི་གེ་ལ་བཏགས། ཡི་གེ་ཡ་ལ་བཏགས་བཞག་འགྲོ་བྱས་ན། ཡི་གེ་ལ་བཏགས་བཞག་པ་བྱས་ན། ཨོ་ད་ང་ཚོ་གི་ལ་བཏགས་ཟེར་ལབ་ན་རེད། ད་ལྟ་ཡོངས་གྲགས་ཀྱི་མང་པོ་ཤོད་ཅིག་བསླབ་བཏགས་ཟེར་ལབ་ཀྱི་འདུག་བ། བསླབ་བཏགས། ཨོ་དེ་འདྲས་ཅིག་ཡོད་ན། དེ་ཚོ་ཚང་མ་ལ་སྔོན་འཇུག་ཐོབ་དགོས་དུས་ན། ལ་བཏགས་ཅིག་ལ་སྔོན་འཇུག་ཐོབ་དགོས་དུས་ན་སྔོན་འཇུག་བ་མ་ཞིག་ཐོབ་དགོས་ཡོད་མ་རེད་ཟེར་ལབ་རོ། དཔེ་ཆ་བཞག་ན་ང་ཚོ་ཡི་གེ་ཀློག་པ། ང་ཚོས་ཀྱི་ཀ་ལ་བཏགས་འདུག་སེ་ཀ་ལ་བཏགས་ལ་ན་རོ་ཀློ་ཀ་ཀློག་ཟེར་བྱས་ན། ཀ་ལ་བཏགས་ལ་ན་རོ་ཀློ་ཀ་ཀློག་ཟེར་བྱས་ན། ཀློག་པ་ཟེར་ན་བྱ་ཚིག་རེད་བ། བྱ་ཚིག་གི་ནང་ལོགས་ཀ་ལ་ཀ་རེ་ཀ་ལ་བཏགས་ལ་ན་རོ་ཀློ་ཀ་ཀློག་ལ་བཏགས་འདུག་རོ་བ། ལ་བཏགས་ཡོད་པ་སོང་གི། གལ་སྲིད་ལ་བཏགས་འདུག་ན། ལ་བཏགས་གཅིག་ལ་སྔོན་འཇུག་བྲིས་དགོས་ཀྱི་འདུག་ན་སྔོན་འཇུག་བ་ཁོ་ན་མ་གཏོགས་སྔོན་འཇུག་གཞན་དག་འཇུག་གི་མེད། བྱས་ཙང་འདི་ལ་ག་རེ་བཅུག་གི་ན་ཨ་ནི་ག་རེ་བ་སྔོན་འཇུག་ཅིག་ཐོབ་ཀྱི་འདུག་བ་སྔོན་འཇུག་ཅིག་ཐོབ་ཀྱི་འདུག་ན་ཨ་ནི་སྡེ་ཚན་ག་རེ་རེད་ཟེར་དུས་གསུམ་བྱེ་བྲག་ཁོངས་གཏོགས་རེད། དུས་གསུམ་བྱེ་བྲག་ཁོངས་གཏོགས་ཡིན་ན་འགྲོ་སྟངས་འདི་ཡིན་ཟེར་དུས་ཟེར་ནས་ད་གཞི་ནས་ང་ཚོ་ག་རེ་བའོ་ཀ་ལ་བཏགས་བཀླགས། ད་ལྟ་བ་ལ་ཀ་ལ་བཏགས་ལ་ན་རོ་ཀློག་འདས་པ་ལ་བའོ་ཀ་ལ་བཏགས་བའོ་ཀ་ལ་བཏགས་ཀླག་ག་ས་བཀླགས། སྐུལ་ཚིག་ལ་ཀ་ལ་བཏགས་ལ་ན་རོ་ཀློག་ག་ས་ཀློག་འདི་རེད། ད་ག་བ་ནོར་སྲིད་ཡོད་རེད། དབྱངས་ནོར་སྲིད་ཡོད་རེད་བ། དབྱངས་འདི་སྔོན་ནས་ང་ཚོ་ཕྱིན་ཚར་བ་རེད། མ་འོངས་དབྱངས་མེད་འདི་ད་ག་ཟེར་ནས་འདས་ལ་མེད། ད་ལྟ་སྐུལ་ཚིག་དབྱངས་ཡོད་སྲིད་ཟེར་བྱས་ནས་མ་འོངས་པ་ལ་དབྱངས་མི་འདུག་ན་འདས་པ་ལ་དབྱངས་མེད། ད་ལྟ་བ་དང་སྐུལ་ཚིག་ལ་དབྱངས་ཡོད་སྲིད་དེ་བཀླག་བྱ་ཀློག་བྱེད་བཀླག་ཀློགས་ཤིག་ཟེར་ནས་ང་ཚོ་ཏག་ཏག་འདོན་གྱི་འདུག་བ། བྱས་ཙང་། དེ་ང་ཚོ་དུས་གསུམ་དུ་སྦྱང་དུས་བྱས་ནས་ཁྱེད་རང་ཚོ་གང་ཐུབ་ཐུབ་ཀྱིས་རིག་པ་བཏང་ནས་འགྲོ་ཡ་རེད་མ་གཏོགས། རིག་པ་མ་བཏང་བ་བྱས་ནས་རེད་བ། བློ་འཛིན་བཏང་ནས་རྐྱང་རྐྱང་འགྲོ་ཡ་ཡོད་ཟེར་ན། ང་ཚོ་གི་དུས་ཚོད་ཅིག་ལ་བློ་འཛིན་བཏང་བཞག་པ་དེ་བརྗེད་ཡང་སྲིད་ཀྱི་རེད། འཁྲུག་ཡང་སྲིད་པ་རེད། འོ་རིག་པ་ཅིག་ཡོད་ན་རིག་པ་དེ་ལ་བརྟེན་སོང་ནས་ང་ཚོ་ག་ལ་གང་འཚམ་གྱི་བསྡད་པ་སོང་འདི་ཕུགས་བརྟན་པ་དང་ཕན་ཐོགས་ཆེ་དང་ཁྱབ་ཆེ་ཡོད་པ་སོང་ཙང་ང་ཚོ་རིག་པ་བཏང་ནས་འགྲོ་ཡ་དེ་ལ་འབད་བརྩོན་བྱེད་གལ་ཆེ་རེད་ད། བྱས་ཙང་རིག་པ་བཏང་ནས་འགྲོ་དུས་བྱས་ནས་ང་ཚོ་ག་རེ་ཡོད་ཟེར་དུས་བྱས་ནས། མགོ་ཅན་དེ་ཚོ་ཚང་མ་ལ་སྔོན་འཇུག་ཐོབ་དགོས་དུས་ན་སྔོན་འཇུག་བ་མ་ཞིག་ཐོབ་དགོས་ཡོད་མ་རེད། ལ་བཏགས་དེ་ལ་སྔོན་འཇུག་ཐོབ་དགོས་དུས་ན་སྔོན་འཇུག་ག་རེ་བ་མ་ཞིག་ག་རེ་ཐོབ་དགོས་ཡོད་མ་རེད། འོ་གཞན་དག་ཅིག་ཐོབ་དགོས་མ་རེད། ག་ཟེར་སྔོན་འཇུག་གཞན་དག་ཅིག་ཐོབ་དགོས་མ་རེད། ད་ཡ་བཏགས་ར་བཏགས་དེ་ཚོ་ལ་ངེས་པ་གང་ཡང་ཡོད་མ་རེད། སྔོན་འཇུག་ར་འདི་ཚོ་མེད་མཁན་ཚོ་ལ་ངེས་པ་ཞིག་དམིགས་བསལ་ཡོད་མ་རེད་རོ། འོ་ངེས་ས་འདི་ཚོ་རེད་ད། བྱས་འདི་ཚོ་ལ་བལྟས་སོང་ན་ཁྱེད་རང་ཚོ་ག་རེ་བེད་སྤྱོད་ཅིག་བཏང་ཐུབ་པའི་གི་རེ་བ་ཅིག་ཡོད་རེད། བྱས་དེ་ན་ངས་དཔེར་བརྗོད་བཀོད་པ་དེ་ཐུང་ཐུང་ཡིན་ད། ད་དེ་ནས་ང་ཚོ་ངས་དེ་ནས་ཚིག་ཁ་ཤས་ཅིག་སྤྲད་ཀྱི་ཡིན་རོ། དེ་ཁྱེད་རང་ཚོ་གི་སོ་སོས་ཀྱི་འདི་བྱས་ཡིན་ད། དུས་གསུམ་འཚོལ་ཡིན་ད། དང་པོ་དེབ་ལ་མ་ལྟ། རྩ་བ་དེ་བཞག་རོ། རྩ་བ་དེ་བཞག་རྩ་བ་དེ་མདུན་ལ་བཞག་རྩ་བ་དེ་ལ་བལྟས་ནས་རྩ་བ་དེ་གི་གོ་བ་གཞི་བཟུང་ཁྱེད་རང་ཚོ་སྐྱེས་ནས་ཏག་ཏག་སླེབས་དགོས་དེ་དེ་དེ་ཡིན་ད། དཔེ་བྱས་ན་ང་ཚོ་དེ་ཡིན་ད། ས་ད་བཏགས་ངས་དེ་འདྲ་ག་རེ་ཡོད་པ་དེ་ཚང་མ་དུས་ད་ལྟ་བ་རྐྱང་རྐྱང་སྤྲད་ཡོད་ད། སྡོམ། ས་ད་བཏགས་སྡ་ན་རོ། སྡོད། ད་ག་ནང་བཞིན་གྱི་ཕ་མས་ཀྱི་ཕྲུ་གུ་སྐྱོང་བ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ། སྐྱོང་། ད་དེ་ནས་ང་ཚོ་ས་ཀ་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་སྒྱུར། ཕ་མས་ཕྲུ་གུ་སྐྱོང་བ། ཚོན་མདོག་བསྒྱུར་བ། ད་དེ་ནས་ང་ཚོ་ཚོན་མདོག་བསྒྱུར་བ་ཞེས་པ། ད་དེ་ནས་ད་དུང་ཚིག་གཅིག་གཉིས་སྤྲད་ཀྱིན་ད། དཔེ་ཆ་བཞག་ན་ང་ཚོ་དེའི་ནང་ལོགས་ཡི་གེ་རྩོམ་པ། ར་ཙ་བཏགས་རྩ་ན་རོ། རྩོ་མ་རྩོམ། ད་ག་ནང་བཞིན་གྱི་ད་དེ་ནས་མིག་ལྟ་བ་དེ་དེ་ང་ཚོ་ཡོངས་གྲགས་དེ་ཕྱིན་ཚར་བ་ཞེས་རོ། ཨ་ནི་ཡི་གེ་སློབ་པ། ས་ལ་བཏགས་སླ་ན་རོ། སློབ་པ། ཡི་གེ་སློབ་པ། ཡི་གེ་སློབ་པ། ད་ག་ནང་བཞིན་གྱི་ག་རེ་འདུག་ཟེར་དུས་བྱས་ནས་གོ་རིམ་སྒྲིག་པ་དེ་ང་ཚོ་དེ་ཅིག་ཕྱིན་ཚར་བ་ཞིག་དེང་གི་དྲིན་ཆེ་ཚུལ་སོང་ང་། ད་གཞན་དག་ག་རེ་འདུག་ཟེར་དུས་ཚིག་དེ་དག་ང་ཚོ་ཡོངས་གྲགས་ཆེ་ཆེ་བྱས་ན་ཨང་ཀི་སྡོམ་པ་སྡོད་བྱས་རོ། བསྒྱུར་བྱས་འདི་བྱས་རོ། ད་དེ་ནས། ད་དུང་ན་ང་ཚོ་ག་རེ་འདུག་ཟེར་དུས་བྱས་ནས་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་སྒུག་གྲོགས་པོ་ལམ་དུ་སྒུག་པ། སྤྱིར་བཏང་བྱ་ཚིག་དཔེ་མི་སྲིད་ཀྱི་མང་པོ་ཞེ་པོ་ཅིག་རེད། ད་ང་ཚོ་འདི་སློབ་ཕྲུག་ལམ་སང་ལམ་སང་ང་ཚོ་དྲན་གྱི་མི་འདུག་བ། དཔེ་བྱས་ན་ངག་ནས་སྐྱོར་བ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ། སྐྱོར་ར་སྐྱོར། རོ། ད་ག་ནང་བཞིན་གྱི་ད་ངས་ཚིག་གཉིས་ད་དུང་ཐུ་བ་སྤྲད་ཀྱིན་ད། སྐྱོར་བྱས་རོ། ད་དེ་ནས། ར་ཛ་བཏགས་རྫ་འགྲེང་བུ་རྫེ་བ། གོས་ཀྱི་ཕུ་ཐུང་ཡག་ཏུ་རྫེ་གི་འདུག་བ། གོས་ཀྱི་ཕུ་ཐུང་རྫེ་བ་དེ་ར་ཛ་བཏགས་རྫ་འགྲེང་བུ་རྫེ། ད་འདི་དང་སྟབས་བདེ་བོ་བྱས་ཏེ་ར་ཛ་བཏགས་རྫ་གི་གུ་རྫི། པགས་རྫི་བ། འོ་ད་འདི་ཚོ་ལྟ་མཁན་ན། འདི་ཚོ་ཚང་མས་ཀྱི་དུས་གསུམ་ཁྱེད་ཚོ་འཚོལ་མཁན་ན། དུས་སུ་མཐོང་བ་ཙམ་གྱིས་དེ་བསླབ་རྟགས་མཐོང་བ་ཙམ་གྱིས་བསླབ་རྟགས་མཐོང་བ་ཙམ་གྱིས་དེ་ཟེར་ན་དེ་ལ་སྔོན་འཇུག་ཐོབ་ཀྱི་ཡོད་ཟེར། དུས་གསུམ་བྱེ་བྲག་རེད། དུས་གསུམ་བྱེ་བྲག་ན་རྩ་བ་དེར་ཤར་སྐྱོད་ཟེར་ནས་མ་ག་རེ་ཐིག་འཐེན་དེ་ནང་ལ་ལམ་སང་བཅུག་གི་རེད། ཁྲག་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 བརྗོད་ནས་བཅུག་བྱས་ན་ལམ་སང་སླེབས་ཐུབ་ཡ་རེད། རྩོམ། ར་མགོ་འདུག་བ། ར་མགོ་ཡོད་པ་སོང་ཙང་རྩ་དེ་ལ་ག་རེ་སྔོན་འཇུག་བ་ཐོབ་དགོས་ཡ་སོང་དུས་གསུམ་བྱེ་བྲག་རེད། འདི་ནང་ལ་བཅུག་པའི་ལམ་སང་ག་རེ་ཨང་རྩིས་དེ་གཅིག་པ་གཅིག་རྐྱང་རེད། སོ་སོ་ས་ཆ་གང་ལ་ཏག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 ་ཡོད་མེད་ཡོད་ད་རྐྱང་གཅིག་པ་གཅིག་རེད། དེ་ཚོ་ཚང་མ་མགོ་ཡོད་པ་སོང་ཙང་མགོ་ཡོད་པ་སོང་ཙང་མགོ་ཡོད་མཁན་རྐྱང་རྐྱང་ཡིན་པ་སོང་ཙང་ག་རེ་སྟབས་བདེ་བོ་ཞིག་འདི་ནང་ལ་མགོ་ཡོད་མཁན་བྱ་ཚིག་དཔེ་མང་པོ་རེད། དུས་གསུམ་བྱེ་བྲག་ནང་ལོགས་ལ་ང་ཚོས་ཀྱི་བྱ་ཚིག་དཔེ་བྱས་ན་100་ཐམ་པ་ཡོད་པ་འདྲ་ཆ་བཞག་ན། དེའི་ནང་ལོགས་ནས་90་ཐམ་པ་དེ་མགོ་ཡོད་མཁན་རྐྱང་རྐྱང་རེད། བྱས་ཙང་ཁྱེད་ཚོ་ག་རེ་མགོ་ཡོད་དང་མེད་ལ་བལྟས་ནས་འགྲོ་མཁན་ན་སྟབས་བདེ་བོ་ཞེ་པོ་ཅིག་རེད། ད་དུང་90་ཐམ་པ་ཟེར་དུས་ཉུང་དྲགས་མེད་ན་ད་མང་དྲགས་ཡོད་མ་རེད། བྱས་ཙང་དུས་གསུམ་བྱེ་བྲག་གི་ནང་ལོགས་རེད་ད། དུས་གསུམ་བྱེ་བྲག་ལ་ད་ལྟ་བ་ལ་ཅི་ཡོད་མ་རེད་ད། དུས་གསུམ་བྱེ་བྲག་དེའི་ནང་ལོགས་ལ་པ། ཕ། བ། མ། འོ་དེ་ཚོ་བཞི་ནི་པ་དེ་ནི་གྲུབ་བཞག་པའི་གི་དུས་གསུམ་བཅས་ཡོད་མ་རེད། ཁ་ཅིག་ནི་ཡོད་མ་རེད་ཟེར་དུས་འདས་པ་ལ་སྔོན་འཇུག་བ་ཐོབ་དགོས་ཀྱི་རེད་བ། ཨ་ནི་རང་གི་སྡེ་དང་ཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འཇུག་ཟེར་ནས་ཁོ་སྡེ་ཚན་གཅིག་པ་ཚོ་འཇུག་གི་ཡོད་མ་རེད་བ། བྱས་ཙང་པ་ཕ་བ་མ་ནི་བྱ་ཚིག་དེ་ནང་ལ་བཅས་ཡོད་མ་རེད། རེད་བ། འདི་མ་ཡིན་པའི་གི་སྡེ་པ་གཞན་དག་ནི་ཡོང་གི་རེད་ད་ཡ། བྱས་ཙང་ཁྱེད་རང་ཚོ་གི་དེ་རིང་ང་ཚོ་བློ་འཛིན་ངག་ཐོག་ཟིན་ཡ་མེད་ད། རྩ་བ་དེ་ངག་ཐོག་ཟིན་ཡ་ཡིན་ད། རྩ་བ་དེ་ས་སྨྱུག་ནག་པོ་དེ་དང་སྔོན་པོ་དེ་ངག་ཐོག་ཟིན། དེ་ནི་འདིའི་འགྲེལ་བཤད་ཏག་ཏག་འགྲོ་ཐུབ་ཀྱི་རེད། གལ་སྲིད་འདིའི་འགྲེལ་བཤད་དེ་འགྲོ་ཐུབ་ཀྱི་མི་འདུག་ན། རྩ་བ་ནག་པོ་ག་རེ་ཟིན་པ་དེ་ཁྱེད་རང་ཚོས་འགྱུར་བ་བཏང་ནས་ཡང་འཇུག་ཟེར་ཚབ་ལ་རྗེས་འཇུག་བཏང་ཟིན་འདུག་སེ་བེད་སྤྱོད་བཏང་ཡ་རེད། བྱས་ན་འདིའི་རྩ་བ་དེ་བློ་ལ་ཟིན། ཨ་ནི་ཐིག་འདུག་སེ་སྒྲུབ་གཞི་འཐེན། ཨ་ནི་འཐེན་སོང་ནས་ཁྱེད་རང་ཚོ་འདི་བཏང་ཡ་ཡིན་ད། ད་ངས་དང་པོ་དེ་ཁྱེད་རང་ཚོ་ལ་དཔེ་མཚོན་ཆེད་དུ་འགྲོ་གིན་ད། དང་པོ་དེ་འགྲོ་གིན་ད། དང་པོ་དེ། དང་པོ་དེ་དཔེ་བྱས་ན་ངས་དེ་འབྲི་གིན་ད། དང་པོ་དེ་དེ་བྲིས་བཞག་གིན་ད་འདུག་སེ། དང་པོ་དེ་དཔེ་མཚོན་གྱི་ཚུལ་དུ་ཡིན་ད། དཔེ་མཚོན་གྱི་ཚུལ་སྡོམ་ཟེར་ཞིག་འདུག་བ། སྡོམ་ཟེར་དེ་རེད་བ། ད་རྩ་བ་སྐྱོ་རེད། ད་ལྟ་བ་ལ་གཉིས་ཀ་མེད། དེ་ལ་ཡང་འཇུག་ཡང་མེད། སྔོན་འཇུག་ཡང་མེད་ཟེར་དེ་ད་ལྟ་བ་རེད་ཤག་ཟེར་དེ་ས་ད་བཏགས་སྡ་ན་རོ་སྡོ་མ་སྡོམ་དེ་སླེབས་སོང་བ། ད་རྩ་བ་དེ་སྐྱོ་རེད། མ་འོངས་པ་ལ་ཕུལ་ཡོད་ཟེར་ལ་རེད། ཕུལ་ཡོད། ས་ད་བཏགས་སྡ་ན་རོ་སྡོ་མ་སྡོམ། ཡང་འཇུག་མེད་ཟེར་དུས་བྱས་ནས་བོ་ས་དང་སྡོ་མ་སྡོམ་དེ་གི་རེད་བ། འདས་པ་ལ་ག་རེ་རེད། འདས་ལ་བས་འཕུལ་ཡང་འཇུག་ཡོད་དུས་འདས་པ་ལ་བ་གི་འཕུལ་ཡོད་ཡང་འཇུག་ཡོད་ཟེར་དུས་བོ་ས་ད་བཏགས་སྡ་ན་རོ། སྡོམ། མ་ས་སྡོམས། ས་རྒྱག་གི་རེད་བ། སྐུལ་ཚིག་ལ་ག་རེ། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད། འཕུལ་མེད་ཡང་འཇུག་ཡོད་ཟེར་དུས་བྱས་ནས་ས་ད་བཏགས་སྡ་ན་རོ། སྡོམ། མ་ས་སྡོམས། ད་འདི་རེད། འོ་འདུག་བྱས་ནས་ཁྱེད་ཚོ་འདི་འཚོལ་ཡིན་ད། ད་འདི་འཚོལ་སོང་ནས་ཁྱེད་ཚོ་མ་འོངས་པ་ལ་བལྟས་ཟེར་ན་འདི་རྐྱང་ཟེར་དུས་རྐྱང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 ་བློ་འཛིན་བཏང་བསྡད་པ་ན་ཐུབ་ཀྱི་མ་རེད་ད། མང་པོ་ཞེ་པོ་ཅིག་རེད། བརྗེད་འགྲོ་གི་ཉེན་ཁ་རེད། འཁྲུག་འགྲོ་གི་ཉེན་ཁ་ཡོད་རེད། ཡག་ཤོས་དེ་རྩ་བ་དེ་བློ་འཛིན་བཏང་། རྩ་བ་དེ་བློ་འཛིན་བཏང་སོང་ན་རྩ་བ་དེའི་སྟེང་ནས་ཨ་ནི་ཁྱེད་རང་ཚོ་དེ་འདྲའི་གི་རིག་པ་དེ་རྙེད་གི་འབད་བརྩོན་བྱས་དེ་གནད་འགག་ཆེ་ཤོས་དེ་རེད། བྱས་ཙང་ཁྱེད་རང་ཚོ་ག་རེ་རྩ་བ་དེ་བློ་འཛིན་ཡག་པོ་བཏང་། རྩ་བ་དེ་གི་གོ་བ་སྐྱེ་བའི་ཐོག་ནས་ཨ་ནི་ཚིག་དེ་ཚོ་ལ་ཁྱེད་རང་ཚོ་ག་རེ་འཚོལ་གི་ཟེར་ན་དུས་གསུམ་འཚོལ་རེད། འོ་དེ་དུས་གསུམ་དེ་འཚོལ་ཐུབ་སོང་ན་ཨ་ནི་ག་རེ་ཕན་ཐོགས་ཆེ་ཡོད་རེད། དཀའ་ལས་ཆུང་བ་ཡོད་རེད། མང་པོ་ཞེ་པོ་ཅིག་ངག་ཐོག་བཏང་དགོས་མ་རེད། འདི་མ་ཡིན་པ་གི་ང་ཚོ་ག་རེ་ངག་ཐོག་ཞེ་པོ་ཅིག་བཏང་དགོས་བྱེད་ཀྱི་རེད། ད་ངག་ཐོག་བཏང་དགོས་བྱུང་ན་ནི་ང་ཚོ་ག་རེ་སྐུ་ངལ་འཕྲད་འགྲོ་གི་རེད་བ། ད་དེ་ནས་ང་ཚོ་སྤྱི་བཏང་གི་སློབ་ཚན་དེ་འགྲེལ་བཤད་འདུག་སེ་ཚར་ཕྱིན་སོང་རེད་བ། ཚར་སོང་། ད་དེ་ནས་དྲི་བ་གཅིག་འདུག་དེ་འདྲ་དེ་བཀྲ་ཤིས་ཚེ་རིང་ཤར་པ་ལགས་ཀྱིས་དེ་འདྲ་ཅིག་འདུག་དུས་གསུམ་གྱི་དབྱེ་བ་ལྔ་ནང་ཟེར། གནས། དུས་གསུམ་གྱི་དབྱེ་བ་ལྔ་ནང་གནས་གང་ཡིན་ནམ་ཟེར་འདུག་ད་ངས་སྤྱི་བཏང་དྲི་བ་དེ་ཡག་པོ་ཞུ་བ་དང་མགོ་ཚོས་མ་སོང་། ད། དཔེ་ཆ་བཞག་ན་ང་འདྲ་བོ་ཅིག་ཡིན་སོང་ན་ད་ངས་དེ་ནམ་ཞག་རྒྱུན་གཏན་ནས་འདུག་སེ་ཟེར་ནས་འགྲེལ་བཤད་ཞུ་དུས་ཚེ་ནི་གཅིག་བྱས་ན་འདི་ད་ལྟ་ངས་དེ་ཟེར་ན་ར་དེབ་ཅིག་ད་ལྟ་བརྡ་སྤྲོད་ངལ་གསོའི་སྟེགས་བུ་དེ་བྱས་ན་འདི་ནང་དུས་གསུམ་དབྱེ་བ་ལྔ་ལ་བཞག་བཞག་ཡོད་རེད། དབྱེ་བ་ལྔ་ལ་ག་འདྲ་ཅིག་བཞག་དགོས་རེད་ཞུ་དུས་ཚེ་ནི་ད་ལྟ་དུས་གསུམ་བྱེ་བྲག་རེད་བ། ད་ངས་འདི་བསུབ་བཞག་གིན་ད། དེ་ཁྱེད་རང་ཚོ་གི་འདི་ནས་བཤུ་རོགས་གནང་ང་། སྡོམ་དང་སྡོད་དང་སྐྱོང་དང་བསྒྱུར་དང་རྩོམ་སློབ་སྒུག་སྐྱོར་ཨ་ནི་མཛེ་མཛེ། དེ་དུས་ཀྱི་ནང་ལས་རེད་ད་ནང་ལས། ད། དུས་གསུམ་གྱི་དེ་འདྲ་དྲི་བ་དེ་ན་དུས་གསུམ་དབྱེ་བ་ལྔ་ནང་ལོགས་ཟེར་དུས་ཟེར་ནས་གསུང་གི་དུས་ཟེར་ནས་ཕལ་ཆེར་དྲི་བ་དེ་འདྲ་ཅིག་མེད་ན་བསམ་གྱི་འདུག་ར་བ། ངས་ཏག་ཏག་ད་ང་དེ་འདྲ་ར་འཕྲོད་མ་སོང་ར་བ། ནམ་ཞག་རྒྱུན་ལྡན་ང་ཚོ་དུས་གསུམ་འགྲོ་དུས་ཟེར་ནས། དུས་གསུམ་ནང་ལོགས་ང་ཚོ་ག་རེ་ཟེར་ན། དུས་གསུམ་བྱེ་བྲག་དེ་ནས་དུས་གསུམ་ཐོར་བུ། དེ་ནས་དུས་གསུམ་དེ་ག་ཟེར་ན་སྤྱི། ད་ཡང་དུ་སྤྱི་དེ་དང་པོ་བཤད་ཡིན་ད། ནམ་རྒྱུན་ཞིག་ཏུ་སྤྱི་བྱེ་བྲག་ཟེར་ལབ་དགོས་རེད། སྤྱི། སྤྱིར་བཏང་ཟེར་དུས་གསུམ་ག་རེ་སྤྱིར་བཏང་ཟེར་དེ་རེད། ཨ་ནི་དུས་གསུམ་ག་རེ་ཁྱབ་མཉམ་ཡོད་རེད། ཁྱབ་མཉམ་དེ་ཐ་མ་ཐ་མ་དེ་རང་ཚོ། ཁྱབ་མཉམ་ཟེར་རེད། ཁྱབ་མཉམ་ཟེར་ལབ། ད་སྤྱི་དེ་ལ་ག་རེ་ཟེར། སྤྱི་ག་རེ་ཡོད་རེད། ཆ་འདྲ་ཡོད་རེད། སྤྱི་ཆ་འདྲ། བྱེ་བྲག་ལ་བྱེ་བྲག་ག་རེ་ཡོད་རེད། ཆ་འདྲ་ཡོད་རེད། བྱེ་བྲག་ཆ་འདྲ། ཐོར་བུ་ལ་ཐོར་བུ་ཆ་འདྲ་ཡོད་རེད། ཆ་འདྲ་བྱེ་བྲག་ཁྱབ་མཉམ་ལ་ཨ་ནི་ཁྱབ་མཉམ་ག་རེ་ཡོད་རེད་ཟེར་དུས་ཟེར་ནི་ཆ་འདྲ་ཡོད་རེད། ཁྱབ་མཉམ་ཆ་འདྲ་ཡོད་རེད། བྱས་ཙང་ད། དེ་ན་ང་འདྲ་ཅིག་སོང་ན་ང་ཚོའི་གི་དེ་འདྲ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་དེ་ཚོ་ལ་སློབ་ཁྲིད་བྱེད་དུས་ཚེ་ནི། སྤྱི་བྱེ་བྲག་ཐོར་བུ་ཁྱབ་མཉམ་ཟེར་དེ་སྤུ་གུ་གི་ད་ལྟ་ང་ཚོའི་གི་ཀླད་པ་ལ་འཇུག་ཐུབ་པ་འདྲ་བོ་ཅིག་ཡིན་ནའང་ད་རེད་བ། ཆ་འདྲ་དེ་འཇུག་ཁག་པོ་ཡོད་རེད། བྱས་ཙང་། ཆ་འདྲ་གི་སྡེ་ཚན་དེ་ཚོ་ཚང་མ། དེ་ང་ཚོ་དང་པོ། གཉིས་པ། གསུམ་པ། བཞི་པ་ཟེར་ལབ། ཆ་འདྲ་གི་སྡེ་ཚན་ཚང་མ་དེ་འཁྱེར་ཡོང་ཟེར་ནས་རེད་བ། དེའི་སྒང་ནས་དུས་གསུམ་ག་རེ་བེད་སྤྱོད་བཏང་དགོས་ཟེར་ཚེ་ནས་དཔེ་ཆ་སྣ་ཚོགས་ཟེར་བེད་སྤྱོད་བཏང་ཡོང་། སྣ་ཚོགས་ཟེར་བེད་སྤྱོད་བཏང་ཡོང་གི་རེད། དུས་གསུམ་སྣ་ཚོགས། འོ་འདི་བྱས་ནས་ང་ཚོ་དུས་གསུམ་དེ་ག་རེ་དབྱེ་བ་ལྔ་ལ་འདུག་ཕྱིན་པ་རེད། ཆ་འདྲ་ཚང་མ་དེ་འཁྱེར་ཡོང་གི་རེད། ཆ་འདྲའི་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཟེར་ནས། སྔོན་འཇུག་མ་ཐོབ་ཀྱི་སྡེ་ཚན་འདི་ད་འདི་ནང་ལ་འཁྱེར་ཡོང་དུས་ཟེར་ནས་སྔོན་འཇུག་མ་ཐོབ་ཀྱི་སྡེ་ཚན་ནང་ལ་ད་མིང་གཞི་པ། མིང་གཞི་ག་ནས་ག་རེ་བ། མིང་གཞི་པ་ཕ། མིང་གཞི་པ། མིང་གཞི་ཕ། ཨ་ནི་མིང་གཞི་བ། ཨ་ནི་མིང་གཞི་མ། འོ་འདི་ཚོ་ནི་གྲུབ་བཞག་པའི་གི་ཨ་ནི་བྱ་ཚིག་ཚོ་གཙོ་བོ་དེ་ཤུགས་ཆེ་དེ་ང་ཚོ་ད་དུས་གསུམ་འདི་ནང་འགྲོ་གི་རེད། ག་ཚད་དུས་ཚོད་ཚང་མའི་གི་ནང་ལོགས་ལ། དེའི་ནང་ལོགས་ལ་གཅིག་གཉིས་ཀྱི་འགྲོ་ན་མ་གཏོགས་དུས་གསུམ་ཐོར་བུའི་ནང་ལོགས་ལ་པ་ཕ་བ་མ་འགྲོ་ས་ཡོད་མ་རེད། དུས་གསུམ་བྱེ་བྲག་གི་ནང་ལོགས་འགྲོ་ས་ཡོད་མ་རེད། དུས་གསུམ་སྤྱིར་བཏང་གི་ནང་ལོགས་འགྲོ་ས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་དུས་ཚོད་ཚང་མའི་གི་དུས་འདས་པ་ལ་སྔོན་འཇུག་བ་འཇུག་དགོས་སོང་ཙང་སྔོན་འཇུག་བ་འཇུག་ས་ཡོད་མ་རེད། བྱས་ཙང་སྔོན་འཇུག་བ་འཇུག་ས་མེད་པ་སོང་ཙང་ག་རེ་པ་ཕ་བ་མ་ཚང་མ་སྡེ་ཚན་ག་རེ་ནང་རེད། ཆ་འདྲ་ནང་ལ་འགྲོ་གི་རེད། ཆ་འདྲ་ནང་ལོགས་ཚང་མ་ཚུར་རུག་བཅུག་བྱས་ནས་ཨ་ནི་འདི་ནང་ལོགས་ལ་ག་རེ་བེད་སྤྱོད་ཆེ་བ་ཆེ་བ་ཚོ་སྡེ་ཚན་གཅིག་བྱས། འདི་སྒང་ལ་པ་དང་ཕ་བ་མ་འདི་གི་སྡེ་ཚན་བསྡོམས་ཟིན་ད་འདི་ནང་ལོགས་དུས་གསུམ་སྣ་ཚོགས་ཡོད་རེད། ད་དུས་ཚོད་ཀྱི་ནང་ལོགས་སྤྱིའི་ནང་ལོགས་ཡིན་སོང་ན་དུས་གསུམ་སྤྱིའི་གི་ནང་ལོགས་ལ་ག་རེ། སྔོན་འཇུག་རྗེས་འཇུག་ཡང་འཇུག་ག་རེ་ཡིན་པ་དེ་ངེས་ས་རེད། བྱེ་བྲག་གི་ནང་ལོགས་ངེས་ས་རེད། ད་ག་རང་རེད། ཐོར་བུ་གི་ནང་ལོགས་ལ་ད་ག་རང་ངེས་འགྲོ་གི་རེད། ཁྱབ་མཉམ་གི་ནང་ལོགས་ངེས་འགྲོ་གི་རེད། ད་མ་ངེས་པའི་གི་སྡེ་ཚན་ཚང་མ་ཚུར་བསྡུས་སོང་ན་སྣ་ཚོགས་ལ་ནི་ཨ་ནི་ག་རེ་ལྔ་པ་ཞིག་བྱས་ཡོད་སོང་ན་ཕལ་ཆེར་འདི་གསུང་གི་མེད་ནའང་བསམ་གི་འདུག་ར། བྱས་ཙང་འདི་ན་ང་ཚོ་དགོས་པའི་དབང་གིས་དེ་འདྲ་འཛིན་གྲྭ་ལྔ་པ་དྲུག་པ་དེ་ཚོ་ལ་སློབ་ཁྲིད་བྱེད་དུས་ཙང་དེ་འདྲས་སེ་ང་ཚོ་སློབ་ཁྲིད་བྱས་འགྲོ་གི་རེད། འདི་ནི་ཆ་འདྲ་སྣ་ཚོགས་ཀྱི་ནང་ལོགས་ལ། པ་དེ་ནས་གྲུབ་བཞག་པའི་གི་ཨ་ནི་དཔེ་དེ་ཤིན་ཏུ་མཁོ་བའི་གི་བྱ་ཚིག་ཚུར་ལོགས་ཀ་བཏོན། དེ་མ་ཡིན་པ་གི་ཨ་ནི་ང་ཚོ་ག་རེ་བྱ་ཚིག་དེ་འདྲ་དགོས་མཁོ་ཅན་གྱི་བྱ་ཚིག་བེད་སྤྱོད་ཡང་སེ་ཡོང་བསྡད་ཀྱི་བྱ་ཚིག་ཨ་ནི་ཆ་འདྲ་ནང་ལ་ཡོད་མཁན་ཚོ་ཚུར་བཏོན་འདྲ་ན་སོ་ད་ཚང་མ་འདི་ནང་སློབ་ཁྲིད་བྱེད་དགོས་རེད། གཞན་དག་དེ་ཚོ་ཚང་མ་ང་ཚོ་དུས་གསུམ་ཚང་མ་ག་རེ་ངེས་བདེ་བ་སྔོན་འཇུག་དང་ཡང་འཇུག་ག་རེ་ཡིན་པ་ངེས་བདེ་བ་རྐྱང་རྐྱང་རེད། འོ་འདུག་སེ་ཕལ་ཆེར་ག་རེ་དྲི་བ་དེ་འདུག་སེ་མེད་ན་བསམ་ས་རེད་རོ། ཚེ་རིང་ཤར་པ་ལགས་ཀྱི་དྲི་བ་དེ་འདུག་སེ་རེད་ཤག་རོ། བྱས་ཙང་ལྔ་ཟེར་དེ་འདྲ་འདི་ནང་འགྲེལ་བཤད་རྒྱུ་ཡོད་ད། འོ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་ཨ་ནི་ག་རེ་སྣ་ཚོགས། འོ་ད་སྡེ་ཚན་འདི་ནང་ལོགས་ཨ་ནི་འདུག་སེ་གོམས་གཤིས་ཞུ་ཡོད། ད་ང་ཚོ་སྤྱི་བྱེ་བྲག་དེ་དེ་རིང་ང་ཚོ་ཕྱིན་ཚར་རེད། འདི་རེད། ད་སང་ཉིན་གནངས་ཉིན་ང་ཚོ་དེ་འདྲ་ཀློག་དེབ་ཀྱི་ནང་ལོགས་ལ་ག་རེ་ཐོར་བུ་དང་ཁྱབ་མཉམ་དང་བྱེ་བྲག་དང་སྤྱི་ཟེར་མིང་ཡོད་མ་རེད། དེ་ནང་གོམས་གཤིས་འགྲོ་སྟངས་དེ་སྤྱི་བྱེ་བྲག་ཐོར་བུ་ཁྱབ་མཉམ་དེ་འདྲ་ཅིག་ནང་ལོགས་འགྲོ་བསྡད་དགོས། བྱས་ཙང་འདི་གཞི་བཟུང་བྱས་ན་ང་ཚོ་མར་རིམ་པ་རིམ་པ་བྱས་ནས་མར་འགྲོ་ཡ་ཡིན། ཨ་ནི་དེ་རིང་ང་ཚོ་གི་སློབ་ཚན་དེ་འདུག་སེ་བྱས་ནས་ང་ཚོ་ཚར་ཚར་བ་ཡིན་རོ། ད་འཛིན་གྲྭ་ རྒྱ་བོད་ཀྱི་སློབ་ཚན་འདི་འཛིན་གྲྭ་དྲུག་པ་བདུན་པ། ཨ་ནི་དེ་ནས་ག་ཟེར་གྱི་ཟེར་ན་དགུ་པ་10་པ་11 12་སུ་འདྲ་ཞིག་གིས་བལྟས་པ་ཡིན་ནའང་ད་འདི་ང་ཚོ་དུས་གསུམ་འདི་དབྱེ་བ་ཡོད་མ་རེད། རྒན་གཞོན་སུ་འདྲ་ཅིག་ལའང་དབྱེ་བ་ཡོད་མ་རེད། འཛིན་གྲྭ་བང་རིམ་ཡང་དབྱེ་བ་ཡོད་མ་རེད། ད་འདི་ང་ཚོ་ངེས་པར་དུ་ཤེས་དགོས་ཀྱི་སློབ་ཚན་རེད། སུ་འདྲ་ཅིག་གིས་བལྟས་པ་ཡིན་ནའང་ད་རེད་བ། དེ་ནང་ལོགས་ནས་དེ་ནས་ཀྱི་ཉན་གྱི་ཡོད་ནའང་འདྲ། དེབ་གཞན་དག་ཅིག་ནས་ལྟ་གི་ཡོད་ནའང་འདྲ། རྒན་ལགས་གཞན་དག་ཅིག་གི་སྐུ་མདུན་ནས་ཚུར་སྦྱང་གི་ཡོད་ནའང་འདྲ། ག་བ་ནས་སྦྱང་དགོས་ཡིན་ནའང་ད། འདི་ང་ཚོས་མ་སྦྱང་གི་ཐབས་ཡོད་མ་རེད། བོད་ཡིག་འགྲོ་མཁན་ཅིག་ན་རེད་ད། འདི་མ་སྦྱང་བ་ཡིན་སོང་ན་ཨ་ནི་ང་ཚོ་ག་རེ་མང་པོ་ཞེ་པོ་ཅིག་འཁྲུག་འགྲོ་གི་རེད། ད་རིགས་གཅིག་ལ་སོ་སོའི་སྐྱེས་སྟོབས་ཀྱི་དབང་གིས་དེ་འདྲ་ག་རེ་སྦྱང་མ་དགོས་ཐོག་ནས་ག་རེ་ཟེར་ན་འགྲིག་འགྲོ་ཡ་ཅིག་ཡོང་གི་རེད། འོ་འདི་མ་ནི་མ་བྱིངས་ལ་ང་ཚོ་ངེས་པར་དུ་ག་རེ་དེ་ཚོ་ལ་དཔྱད་ཞིབ་བྱེད་དགོས། དཔྱད་ཞིབ་བྱེད། དགོངས་པ་བཞེས། ལྟ་ཀློག་སྦྱང་བྱེད་དགོས། འདི་ནང་ལོགས་ནས་ངས་འབོད་སྐུལ་ཞུ་ཡ་འདི། བློ་འཛིན་བཏང་ཡ་འདི། དུས་གསུམ་བློ་འཛིན་བཏང་ཡ་དེ་ལ་ཤུགས་ཆེན་པོ་ཞེ་དྲག་མ་སྐྱོན། དེ་གི་བརྒྱུད་ནས་ཨ་ནི་དུས་གསུམ་དེ་ལ་ཚུར་རིག་པ་བཏང་ནས་འགྲོ་ཡ་དེ་ལ་འབད་བརྩོན་བྱེད་རོགས་གྱིས། ཨོ་ཐུགས་རྗེ་ཆེ། ལགས་སོ། ཨ་ནི་དེ་ནས་ང་ཚོ་ད་རིང་གི་དེ་དུས་ཚོད་དེ་ཚར་སོང་། ཐུགས་རྗེ་ཆེ་ཞུ་ཡ། ཨ་ནི་བདུན་ཕྲག་རྗེས་མ་དེ་ལ་མཇལ་ཡོང་།